ཨོ། བླ་མཁར་ཚང་གི་ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད། བདུན་ཕྲག་སྔོན་མ་ནང་ལོགས་ལ་ད་ཉོ་རང་དམག་འཁྲུག་སྐོར་དེ། ད་ལུང་འདྲེན་དེ་ཚོ་ངོ་སྤྲོད་བྱེད་ཡ་དང་མཉམ་དུ་ནས་ཡུལ་ཤུལ་དེ་ད་ངོ་སྤྲོད་བྱེད་ཚར་རེད། ད་ད་རེས་ངོ་སྤྲོད་བྱེད་ཡ་དེ། ད་ལྟ་རྒྱའི་ཡིག་ཚང་ཆིན་ཧྲི་གོ་ཟེར་ཡ་དེའི་ནང་ལོགས་ལ། ཨ་ནི་ད་གི་ད་ཉོ་རང་དམག་འཁྲུག་འདིའི་སྐོར་ལ་ག་འདྲ་གོ་ཡོད་པ་དེའི་སྐོར་རེད། ད་ཆིན་གྱི་ལོ་རྒྱུས་མ་ཟིན་ཟེར་ཡ་འདི་ཆིན་ཧྲི་གོ་གི་ནང་ལོགས་ནས་ཨ་ནི་འབྲི་སྟངས་གཞན་དག་ཅིག་རེད་ཟེར། ད་དེ་ལུང་འདྲེན་བཞི་ཚར་དགུ་བ་དེ་རེད། ད་འདི་གི་གོམ་གང་མདུན་སྤོས་གི་ག་རེ་བདག་དབང་བྱེད་ཀྱི་རེད་ན། ཨ་ནི་མན་ཇུ་གི་བོད་གི་ས་ཁུལ་ལ་བདག་དབང་ཡོད་ཟེར་ཡ་དེ་གི་རྫུན་མ་རང་བཞིན་དང་དེ་གི་ལོག་འགྲེལ་རང་བཞིན་དེ་ཨ་ནི་ཐེར་འདོན་བྱེད་ཡ་ཡིན་ཟེར་འདུག་ད་ཆིན་གྱི་ལོ་རྒྱུས་མ་ཟིན་ཆིན་ཧྲི་གོ་ཟེར་ཡ་འདི་གི་ནང་ལོགས་ནས་གོང་མ་ཐུང་ཀྲི་ཁྲི་ལོ་བཞི་བ་སྐབས་ཀྱི་ཉོ་རང་དམག་འཁྲུག་འདིའི་སྐོར་ལ། ད་ཁོ་རང་གི་སྡེ་ཚན་འདྲ་བོ་གཉིས་ཀྱི་ནང་ལ་ཨ་ནི་འཁོད་ཡོད་རེད། གཅིག་དེ་ད་ཆིན་གྱི་ལོ་རྒྱུས་མ་ཟིན། བམ་པོ་513་གི་ནང་ལོགས་ནས་ཡུལ་དཔོན་ཐུའུ་སི་ཟེར་ཡ་དེ་གི་གཉིས་པ། དེའི་ནང་ལོགས་ནས་སི་ཁྲོན་ཟེར་ཡ་གི་དེ། དེའི་ནང་བཀོད་ཡོད་རེད། ད་དེའི་སྐོར་དེ་ཨ་ནི་གོང་གི་ལུང་འདྲེན་བཞི་ཚེག་བརྒྱད་ཀྱི་ནང་ལོགས་ནས་ཨ་ནི་ལུང་འདྲེན་བྱས་ཚར་རེད། ད་གཉིས་པ་དེ་ཨ་ནི་བམ་པོ་525་ཧྥན་པུ་ཟེར་ཡ་གི་ཧྥན་གི་སྡེ་ཚན་བརྒྱད་པ་གི་ནང་ལོགས་ཀྱི་བོད་ཟེར་ཡ་དེ་ནང་བཀོད་ཡོད་རེད། ད་དེ་ནང་ལ་བཀོད་ཡ་དེ་ཨ་ནི་གཤམ་དུ་ང་ཚོ་ལུང་འདྲེན་བཞི་ཚེག་དགུ་བ་དེ་ཡིན་ཟེར། དེ་མ་བཀོད་གི་ཡིན་ཟེར། ད་ལུང་འདྲེན་བཞི་ཚེག་དགུ་དེ་ཡོང་ཁུངས་དེ་ཡིག་ཆ་ཁུངས་དེ་ཨ་ནི་ཆིན་གྱི་ལོ་རྒྱུས་མ་ཟིན་ཟེར་ཡ་དེ་དང་བམ་པོ་525། ཧྥན་པུ་བརྒྱད་པ་བོད། ད་ཡིག་ཚང་དེའི་གི་པར་གཞི་དེ་ཀྲུང་ཧྭ་དཔེ་ཁང་གི་པར་གཞི། ཤོག་གྲངས་14553་གི་ནང་ལོགས་ལ། ད་ལྟའི་བརྗོད་བྱ་དེ་གོང་མ་ཐུང་ཀྲི་ཁྲི་ལོ་གསུམ་པ་གི་སྔ་རྗེས་སུ་ཨ་ནི་ཉོ་རང་གི་ཡུལ་དཔོན། ད་ཉོ་རང་ཡུལ་དཔོན་མགོན་པོ་རྣམ་རྒྱལ་གྱིས་བོད་ཀྱི་ས་ཁུལ་མང་པོ་ཞིག་ལ། བོད་ཀྱི་ས་ཁུལ་མང་པོ་ཞིག་ནས་ཨ་ནི་མན་ཇུ་གི་སྟོབས་ཤུགས་དང་མཉམ་དུ་ཨ་ནི་གདོང་ཐུག་བྱས་ནས་ཨ་ནི་དྲག་པོ་གི་ད་འགལ་ཟླ་བྱུང་བ་རེད། དེའི་སྔོན་གྱི་ཏོ་ཀོང་ཁྲི་ལོ་གི་མཇུག་ཙམ་ལ། སི་ཁྲོན་གྱི་སྤྱི་ཁྱབ་སྔོན་མ་དེ་ད་དེ་ཆི་ཧྲེང་ཟེར་ཡ་དེ་གིས་ཨ་ནི་དམག་དྲངས་ནས་ཕར་ཚར་གཅོད་བྱེད་གི་སོང་བ་རེད། ད་ཨ་ནི་མར་ཕྱིར་འཇགས་བྱེད་ཐུབ་ཡོད་པ་མ་རེད། ཡིན་ན་ཡང་སྐབས་དེ་ཨ་ནི་ཉོ་རང་གི་ས་ཆ་འཕྲོག་རྒྱུ། ཁོ་རང་གི་ས་ཆ་བཙན་བཟུང་བྱེད་རྒྱུ་དེ་ཚོ་ཡུལ་དཔོན་གཞན་དག་གི་ས་ཆ་དེ་ཚོ་ཕར་རྩིས་སྤྲོད་བྱས་ཡ་ཡིན་ཙང་། ཨ་ནི་དེ་ནས་ད་དམག་འཁྲུག་མཚམས་བཞག་ནས་ཨ་ནི་མགོན་པོ་རྣམ་རྒྱལ་ལ་ཨ་ནི་གཞུང་གི་དཔོན་གནས་སྤྲད་ཡ་རེད། དེ་འདྲ་ཞིག་རྐྱེན་གྱིས་ཨ་ནི་མགོན་པོ་རྣམ་རྒྱལ་ཟེར་ཡ་དེ་དཔེ་དེ་དེ་ལས་ཧམ་པ་ཚ་བོ་དང་ཨ་ནི་དེ་འདྲ་ཆགས་རེད། ཧམ་པ་ཚ་བོ་བྱས་ནས་ཨ་ནི་ཉེ་འཁྲིས་ཀྱི་ཡུལ་དཔོན་གཞན་དག་དེ་ཚོ་ལ་དཔེ་དེ་བཙན་འཛུལ་བྱེད་ཡ་དང་དེ་ཚོ་ལ་དཀའ་ངལ་འཕྲད་ཡ་རེད། ཨ་ནི་དེ་ནས་སི་ཁྲོན་ཞིང་ཆེན་དང་ཨ་ནི་བོད་ལ་སོགས་པ་ལ་ད་དཔེ་དེ་ག་རེ་ཟེར་དགོས་རེད། མི་བདེ་ཡ་དང་ཨ་ནི་ཟང་ཟིང་དེ་འདྲ་ཟེར་ཡ་རེད། དེ་མིན་ཅང་ནི་ད་སི་ཁྲོན་སྤྱི་ཁྱབ་ལོ་པིན་ཀྲང་ཟེར་ཡ་འདི་གི་ཨ་ནི་དཔོན་རིགས་མངགས་ནས་ཨ་ནི་ད་ལྟ་དར་རྩེ་མདོ་དང་འབའ་ཐང་དང་ལི་ཐང་གི་དཔོན་རིགས་མངགས་ནས། ད་དཔོན་རིགས་དེ་ཚོ་ཨ་ནི་ཅིག་སི་ཁྲོན་ནང་ཁུལ་གྱི་ཡིན་ཡ། དཔོན་རིགས་དེ་ཚོ་རེད། དེ་ནས་ཨ་ནི་ད་ལྟ་ལྕགས་ལ་ཡ་བོ་དང་། ཨ་ནི་དེ་ནས་ད་ཆུ་ཆེན་ལ་སོགས་པ་གི་ཡུལ་དཔོན་དེ་ཚོ་མངགས་ནས་ཨ་ནི་ཆུ་ཆེན་ལ་སོགས་པ་གི་ཡུལ་དམག་ཟེར་ན་འདྲ། ད་དམངས་དམག་ཟེར་ན་འདྲ། དེ་ཚོ་མངགས་ནས་ཨ་ནི་ད་ལྟ་ཉག་རོང་ལ། ཉག་རོང་གི་ཤར་ཕྱོགས་དང་ལྷོ་ཕྱོགས་ནས་ཨ་ནི་དམག་དྲངས་པ་རེད། ཡིན་ན་ཡང་བོད་གཞུང་གི་མངགས་ཡོང་རྒྱུ་གི་དམག་གིས་ཨ་ནི་ཁོ་རང་ཚོ་ལི་ཐང་ལ་ཐོན་དུས་ལི་ཐང་ལ་འཕྲོག་བཅོམ་བྱས་པ་རེད། དེ་ཡིན་པའི་ཆ་ནས་ཨ་ནི་མན་ཇུ་སྲིད་གཞུང་གིས་བོད་གཞུང་གི་དམག་ལ་བཀའ་བཏང་ནས་ཨ་ནི་ཕྱིར་ར་ལོག་ཟེར་ཕྱིར་ལོག་བྱེད་དགོས་ཡ་བཀའ་བཏང་བ་རེད། ད་ཐུང་ཀྲི་ཁྲི་ལོ་བཞི་བ་ཐོན་དུས་ཨ་ནི་ད་ཟིང་འཁྲུག་དེ་ད་ལྷིང་འཇགས་ཆགས་རེད་ཟེར། ད་ཉག་རོང་གི་ཟིང་འཁྲུག་དེ་ཞི་འཇགས་ཆགས་རེད་ཟེར། དེ་ནས་གོང་མ་བཀའ་ལྟར་ཉག་རོང་སྟོད་སྨད་བར་གསུམ་ས་ཆ་ཆ་ཚང་ཨ་ནི་ཏཱ་ལའི་བླ་མ་ལ་གསོལ་རས་གནང་ནས་ཨ་ནི་ཏཱ་ལའི་བླ་མ་ཐུབ་བསྟན་ཚེ་རིང་གནང་ཟེར་གསོལ་རས་གནང་བ་རེད་ཟེར། དེ་མ་ཚད་དེ་གསོལ་རས་གནང་ཡ་དེ་ཨ་ནི་དགོན་པ་དགོན་སྡེ་རྒྱག་ཡ་དེའི་ཆེད་དུ་ད་གསོལ་རས་གནང་བ་རེད་ཟེར་དེ་འདྲ་ཅིག་ད་དེ་ལ་ལུང་འདྲེན་དེ་ལ་དབྱེ་ཞིབ་དོན་ཚན་མང་པོ་ཅིག་བྱས་འདུག་དོན་ཚན་བདུན་འདྲ་བོ་ཅིག་བྱས་འདུག་ད་དབྱེ་ཞིབ་དེ་དང་པོ། ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ་མི་མང་པོ་ཅིག་གིས་བྲིས་རྒྱུ་གི་དེབ་ཅིག་ཆགས་ཡོད་རེད། ད་ལུང་འདྲེན་4.8་དང་4.9་གཉིས། ད་མི་མི་འདྲ་ཡ་གཉིས་ཀྱིས་བྲིས་རྒྱུ་དེ་གསལ་བོ་འདྲ་བོ་ཅིག་རེད། ཅིག་ཧོ་དེ་ག་ལ་མར་ལོག་ཡོང་དུས་སྒང་ལ་ལུང་འདྲེན་4.9་དེ་ཕལ་ཆེར་ད་ལུང་འདྲེན་4.1 4.3 4.4 4.5། དེ་ཚོ་དང་འདྲ་བོ་ཡིན་པའི་ཨ་ནི་ཆག་འཛིན་ལ་གི་ཡོད་ཡ་དེ་འདྲ་ཅིག་ཚོར་གི་རེད། ཡིན་ན་ཡང་ཞིབ་ཚགས་པོ་ཀློག་ཡ་ཡིན་ན་ཨ་ནི་དེ་མ་འདྲ་ས་དེ་རང་བཞིན་དེ་ཧ་གོ་གི་རེད། 1949་གི་སྔོན་གི་ཨ་ནི་རྒྱ་ནག་གི་ལོ་རྒྱུས་ལས་དོན་སྒྲུབ་མཁན་དེ་ཚོ་གིས་ཆབ་སྲིད་ཀྱི་དགོས་མཁོ་བཞིན་ཨ་ནི་སྐྱག་རྫུན་ལབ་འདོད་ཡོད་པ་མ་རེད། ལོ་རྒྱུས་རྫུན་མ་བཟོ་འདོད་ཡོད་པ་མ་རེད། ཁོ་རང་ཚོ་ལོ་རྒྱུས་རྒྱུ་ཆ་དེ་འདྲ་རྫུན་མ་བཟོ་ཡག་གི་འདོད་པ་དེ་ཡོད་པ་མ་རེད། ཡིན་ན་ཡང་ད་ཁོ་རང་ཚོ་གིས་ད་འདི་ལ་曲笔ཟེར་བཞག་འདུག་曲ཟེར་ན་དྲང་མོ་མ་ཡིན་པའི་ད་ཀྱོག་ཀྱོག་བྱས་ནས་ཟེར་བ་རེད། ད་སྐོར་ར་བྱས་ནས་ཨ་ནི་ཀློག་པ་པོ་ལ་ཨ་ནི་ག་རེ་ཟེར་དགོས་རེད། གོ་བ་ལེན་སྟངས་དེ་ཨ་ནི་ད་གོ་བ་ལོགས་སུ་ལེན་པ་ཡ་ལ་ཨ་ནི་སྣེ་ཁྲིད་ཡ་དེ་འདྲ་བྱེད་ཀྱི་ཡོད་རེད། ད་ལྟ་གི་ལུང་འདྲེན་འདི་ད་དེ་ལྟ་བུའི་ཨ་ནི་དཔེ་མཚོན་ཡག་ཤོས་ཅིག་ཆགས་ཀྱི་ཡོད་རེད། ད་དོན་ཚན་གཉིས་པ་དེ། ལུང་འདྲེན་འདི་གི་མགོ་དེ་ཚིག་ནང་ལོགས་ལ་ཨ་ནི་ཞི་འཇགས་བྱེད་མ་ཐུབ་པ་རེད། ཨ་ནི་དེ་ནས་མགོན་པོ་རྣམ་རྒྱལ་ལ་ཨ་ནི་དཔོན་གནས་སྤྲད་ཡ་རེད་ཟེར་ཡ་ཚིག་ཐོན་ཡོད་རེད། འདི་ཚོ་གི་ག་རེ་སྟོན་གི་ཡོད་རེད། འདི་ཚོ་གི་ཡང་བསྐྱར་ཨ་ནི་བདེན་དཔང་བྱེད་ཡ་དེ། མན་ཇུ་གི་ཅིག་ཆོ་ལོ་སྤྲད་ཡ་དང་དཔོན་གནས་སྤྲད་ཡ་ཟེར་ཡ་དེ་ཚོ་ཚང་མ་ཨ་ཁེའུ་གི་རང་བཞིན་མ་གཏོགས་མེད་ཡ་དེ་གསལ་བོ་བདེན་དཔང་བྱས་ཡོད་རེད། དེབ་འདི་ལྷག་པར་དུ་ད་ལེའུ་འདིའི་ནང་ལོགས་ནས་ང་ཚོ་ཐེངས་མང་པོ་ལ་ནི་བདེན་དཔང་བྱེད་ཡ་དེ། ཆིན་སྲིད་གཞུང་གི་ཁོ་གི་མཐའ་མཚམས་ན་ཡོད་ཡ་གི་སྲིད་གཞུང་ཆུང་བ་དེ་ཚོ་ལ་འདོད་པ་དེ་ཙམ་མ་ཁེངས་པ་ན། ཨ་ནི་ད་ཁོ་རང་ཚོ་གི་དཔེ་དེ་ག་འདྲ་ཅིག་སྐེ་གཏུབ་དགོས་ན་ག་འདྲ་ཅིག་རྩ་མེད་བཟོ་དགོས་ན་དེ་འདྲ་གི་ཨ་ནི་རྩིས་རྒྱག་གི་ཡོད་རེད། དེ་འདྲ་གི་ཐབས་ཤེས་འཐེན་གི་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོ་གིས་ཞི་འཇགས་བཟོ་མ་ཐུབ། ཡང་ན་ཁོ་རང་ཚོ་གི་བཙན་འཛུལ་དེ་ཕམ་ཁ་བྱུང་བའི་རྗེས་སུ། ད་གཟོད་ཁོ་རང་ཚོ་གི་གདོང་པ་གཞན་དག་ཅིག་བརྗེ་བོ་བྱས་ནས་ཨ་ནི་གོ་གནས་སྤྲད་ཡ་ཡིན། ཆོ་ལོ་སྤྲད་ཡ་ཡིན་ཟེར། དེ་འདྲ་ཅིག་ཨ་ནི་ཕ་རོལ་དེ་ལ་དེ་འདྲ་གི་གདོང་པ་ཅིག་བསྟན་གི་ཡོད་རེད། དེ་མི་ཚད་ནི། དེ་འདྲ་ཡིན་དུས་སྒང་ལ་ད་ཀློག་པ་པོ་གི་དེ་ལ་བསམ་བློ་དེའི་རྩེ་གཅིག་བཏང་ན་ད་གཟོད་ཨ་ནི་གད་མོ་རང་བཞིན་གྱིས་ཤོར་ཡོང་གི་རེད། ད་དེ་ག་རེ་རེད་ཟེར་ན་ཨ་ནི་དཔོན་གནས་དེ་རྫུན་མ་ཡིན་པ་དང་། དེ་མིང་རྒྱལ་རབས་སྐབས་ཀྱི་མིང་བཙན་རྒྱལ་སྐབས་ཀྱི་ཆོ་ལོ་སྤྲད་ཡ་དང་གཅིག་པ་ཡིན་པ་དེ་རང་བཞིན་གྱིས་བདེན་དཔང་བྱེད་ཐུབ་ཀྱི་རེད། ཨ་ནི་ཁོ་རང་ཚོ་གིས་ད་ཆོ་ལོ་སྤྲད་པ་མ་ཚད་ཨ་ནི་གསོལ་རས་གནང་བ་ལ་སོགས་པ་ཨ་ནི་འདི་འདྲ་ཚིག་ཐ་སྙད་བེད་སྤྱོད་བྱེད་ཀྱི་ཡོད་རེད། ནི་ཁོ་རང་ཚོའི་རེ་བ་དེ་ཨ་ནི་ཆོ་ལོ་སྤྲད་ས་དེ་ལ་ཆོ་ལོ་སྤྲད་ནས་ཨ་ནི་གསོལ་རས་གི་རྒྱུ་ནོར་གི་གསོལ་རས་གནང་བའི་རྗེས་སུ་ཨ་ནི་ད་ཁོ་རང་ཚོ་ལ་དཀའ་ངལ་མ་བཟོ་ཡ། རྙོག་དྲ་མ་བཟོ་ཡ། དེ་འདྲ་གི་ཆེད་དུ་རེད། ད་གཤམ་གྱི་ཚིག་འདི་གི་ད་ཅིག་དེ་ལས་གསལ་བའི་སྒོ་ནས་ཨ་ནི་ད་བདེན་དཔང་ག་རེ་བྱས་ཡོད་རེད་ཟེར་ན། ཆིན་སྲིད་གཞུང་གིས། ཆིན་སྲིད་གཞུང་གིས་ཨ་ནི་དཔོན་རིགས་དཔོན་གནས་ནང་ཆོས་ལུགས་གནང་བའི་རྗེས་སུ་ད་གཟོད་ཨ་ནི་ད་མགོན་པོ་རྣམ་རྒྱལ་ལྟ་བུ་མཚོན་ན་དཔེ་དེ་ཞེད་སྣང་མེད་ཡ་ཧམ་པ་ཆེ་རུ་འགྲོ་ཡ་དེ་འདྲ་ཆགས་ཡོད་རེད། ད་འདིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། མགོན་པོ་རྣམ་རྒྱལ་གྱིས་ཁེ་བཟང་བླངས། རྒྱུ་ནོར་ལོངས་སྤྱོད་ཚང་མ་གསོལ་རས་གནང་རྒྱུ་ཟེར་ན་འདྲ། ད་སྤྲད་རྒྱུ་དེ་ཚོ་བླངས། དེ་རྗེས་ནས་ཨ་ནི་ཁོ་རང་ཚོ་བཀའ་ཉན་གྱི་ཡོད་མ་རེད། ཁོ་རང་ཚོ་ཁས་ལེན་ཅི་ཡང་བྱེད་ཀྱི་ཡོད་མ་རེད། ཁོ་རང་ཚོ་བྱེད་རྒྱུ་དེ་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད་ཟེར་དེ་རེད། ད་ཡེ་ཤུ་གསུམ་པ་དེ། དེའི་རྗེས་ལ་ཨ་ནི་ད་ལུང་འདྲེན་འདིའི་གི་ནང་ལོགས་ནས། བོ་དོ་ཨམ་བན་མན་ཆིང་གི་ཟེར་ཡ་འདི་གིས་ཨ་ནི་དཔོན་རིགས་ངག་ནས་ཨ་ནི་དམག་བསྡུ་ཡ་རེད་ཟེར་ཡ་དང་། སི་ཁྲོན་སྤྱི་ཁྱབ་ལོ་པིན་ཀྲང་གིས་ཨ་ནི་དཔོན་རིགས་ངག་ནས་ཨ་ནི་བཀའ་བཏང་ནས་ཨ་ནི་ད་ཡུལ་དཔོན། ད་ག་རེ་ཆུ་ཆེན་ལ་སོགས་པ་དེ་ཚོ་འབའ་ཐང་དང་དེ་ཚོ་གི་ནས་ཨ་ནི་ཡུལ་དམག་དེ་ནས་ཨ་ནི་ཤར་ལྷོ་ནས་ཨ་ནི་དམག་རྒྱག་ཡ་རེད་ཟེར་ཡ་ཚིག་འདི་ཚོ་གི་ད་ཀློག་པ་པོ་ཕྱི་ཚུལ་མ་ཡིན་པ་ཅིག་ལ་བསྐྲུན་པའི་སྣང་བརྙན་དེ་ག་རེ་རེད་ན། ཆིན་སྲིད་གཞུང་གི་དམག་ངོས་ནས་ཨ་ནི་ད་ལྟ་གི་ད་ཉག་རོང་ཞི་འཇགས་ཀྱི་ནང་ལོགས་ནས་བ་གི་དམག་དཔུང་གཙོ་བོ་དེ་ཆགས་ཡོད་རྣམ་པ་ཅིག་སྟོན་གི་རེད། ཡིན་ན་ཡང་དོན་དངོས་སུ་ཁོ་རང་ཚོ་དམག་འཁྲུག་ནང་ལོགས་ལ་ཞུགས་ཡོད་མ་རེད། ཡིན་ན་ཡང་ཚང་མ་དོ་སྣང་བྱེད་དགོས་ཡ་ཅིག་དེ་ཨ་ནི་ལུང་འདྲེན་བཞི་ཚེག་དགུ་གི་ནང་ལོགས་ནས་ཨ་ནི་ནང་ལོགས་ནས་ཨ་ནི་མན་ཇུའི་གི་དམག་ཉག་རོང་དམག་འཁྲུག་ནང་ལ། ཉག་རོང་དམག་འཁྲུག་ནང་ལོགས་ལ་མཉམ་ཞུགས་བྱེད་ཡ་གི་བྱས་ཡོད་པ་ཨ་ནི་གསལ་བཤད་བྱས་ཡོད་པ་མ་རེད། ད་དེ་ང་ཚོས་དོ་སྣང་བྱེད་དགོས་ཡ་གནད་དོན་ཅིག་ཆགས་པ་རེད། བཞི་བ་དེ། དེའི་རྗེས་ཀྱི་ཨ་ནི། བོད་དང་མན་ཇུ་གི་མངགས་རྒྱུ་གི་དམག་མི་ཨ་ནི། བོད་གཞུང་གི་མངགས་རྒྱུ་གི་དམག་མི་ཨ་ནི་འབའ་ཐང་ལ་སླེབས་ནས་ཨ་ནི་འཕྲོག་བཅོམ་བྱས་ཡ་རེད། དེ་ནས་བཀའ་བཏང་ནས་ཨ་ནི་ཕྱིར་འཐེན་བྱེད་དགོས་ཟེར་བཀའ་བཏང་བ་རེད་ཟེར་ཡ་གི་ཚིག་འདི། ད་སྐབས་དེ། ད་མན་ཇུ་སྲིད་གཞུང་གི་དོན་དངོས་སུ་ཨ་ནི་བོད་གཞུང་གི་དམག་ཕྱིར་འཐེན་བྱེད་དགོས་ཡ་གི་དངོས་ཡོད་གནས་ཚུལ་དེ་ཁོ་རང་ཚོ་ཕྱིར་འཐེན་བྱེད་དགོས་ཟེར་དེ་འདྲ་གི་ཨ་ནི་སྐད་ཆ་བཤད་ཡ་དེ་ཨ་ནི་ད་དངོས་ཡོད་གནས་ཚུལ་ཡིན་པ་དེ་བདེན་དཔང་བྱས་པ་རེད། ཡིན་ན་ཡང་ད་ང་ཚོ་གི་ལེའུ་གསུམ་པ་གི་ནང་གསེས་བཞི། དོན་ཚན་བཞི་བ། ནང་གསེས་བཞི་བ་ནང་ལོགས་ནས་ང་ཚོས་བདེན་དཔང་བྱེད་ཡ་དེ། བོད་གཞུང་གི་དམག་ཕྱིར་འཐེན་བྱེད་དགོས་ཡ་གི་རྒྱུ་མཚན་ངོ་མ་དེ། རྒྱུ་མཚན་ངོ་མ་དེ་དེ་རེད། བོད་གཞུང་གི་དམག་ཨ་ནི་དང་པོ་ཕར་ཉག་རོང་ལ་ཐོན་ནས་ཨ་ནི་མན་ཇུ་གི་དམག་མ་ཐོན་གོང་ཉག་རོང་ཟིན་གྱི་རེད་ཟེར། མ་ཟིན་ཡ་གི་ཆེད་དུ་ཨ་ནི་ཁོ་རང་ཚོ་དེ་འདྲ་བོད་དམག་ཕྱིར་འཐེན་བྱེད་ཟེར་དེ་འདྲ་བཤད་ཡ་རེད་ཟེར། ཡིན་ན་ཡང་བོད་གཞུང་གི་ངོས་ནས་ཨ་ནི་མན་ཇུ་གཞུང་གི་རེ་འདུན་དེ་ཡ་བྱས་ཡོད་མ་རེད་ཟེར། ད་ཡིན་ན་ཡང་། འདི་ཧོར་གྱི་སྐད་ལ་ཀློག་པ་ཡིན་ན་ད་ལྟ་གོང་གི་བརྗོད་བྱ་དེ་ཚོ་ཧོར་གྱི་སྐད་ལ་ཀློག་པ་ཡིན་ན། ཨ་ནི་ང་ཚོ་ཀློག་མཁན་དེ་ཚོ་ལ་ཨ་ནི་བོད་གཞུང་གི་ངོས་ནས་ཡང་ཅིག་མན་ཇུ་གི་བཀའ་ཉན་ནས་དམག་ཕྱིར་འཐེན་བྱེད་ཀྱི་ཡོད་ཡ་གི་དེ་འདྲ་གི་སྣང་བརྙན་ཅིག་བསྐྲུན་ཡོད་པ་རེད། ད་ཡེ་ཤུ་ལྔ་བ་དེ། དེའི་རྗེས་ལ་ཨ་ནི་ད་ལོ་བཞི་གི་རྗེས་ནས་ཨ་ནི་ད་དོན་དག་དེ་ཐག་གཅོད་བྱེད་ཡ་རེད་ཟེར་དེ་འདྲ་གི་ཚིག་ཅིག་ཡོད་རེད་ཟེར། དེའི་གི་ད་འདི་འདྲ་གི་ཚིག་འདི་གིས་ཨ་ནི་ ཚིག་འདི་ཧང་སང་ཡ་གི་ད་ག་རེ་ཟེར་དགོས་རེད། བེད་སྤྱོད་བྱེད་སྟངས་དེ་ཧང་སང་ཡ་གི་ཡ་མཚན་པོ་དང་། ཨ་ནི་ཚད་མཐོ་གི་ག་རེ་ཟེར་དམིགས་བསལ་སྟོན་ཡ་དེ་འདྲ་ཅིག་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན། ལོ་རྒྱུས་འབྲི་མཁན་གྱི་སེམས་བཞིན་དུ་ཨ་ནི། དོན་དག་ཐག་གཅོད་བྱེད་ཡ་དང་ཡང་ན་དོན་དག་དོན་རྐྱེན་དེ་ཞི་འཇགས་བྱེད་ཡ། དེ་ག་འདྲ་ཅིག་ཞི་འཇགས་བྱེད་ཡ་དེ་བཤད་ཀྱི་ཡོད་མ་རེད། བཤད་མ་དགོས་ཡ་དེ་འདྲ་ཟིག་ཡོད་རེད། དེ་འདི་གང་ལ་ད་དེ་འདྲ་གི་ཚིག་དམིགས་བསལ་བཏོན་ནས་ཨ་ནི་ད་ཀློག་པ་པོ་དེ་ཚོ་ལ་ག་རེ་སྤྲད་དགོས་རེད་ན། ཀློག་པ་པོ་གི་ད་ཚིག་གི་གོང་གཞི་ད་བརྗོད་བྱ་གི་གོང་དང་ཞུ་དེ་བསྒྲིགས་ནས་ལྟ་ཡོང་དུས་གང་ལ། རང་བཞིན་གྱི་ད་དོན་དག་ཞི་འཇགས་བྱེད་ཡ་དེ་མན་ཇུ་སྲིད་གཞུང་གི་དམག་གི་སྟོབས་ཤུགས་གཙོ་བོ་དེ་གིས་ཞི་འཇགས་བྱེད་ཡ་དེ་འདྲ་གི་ཚོར་བ་ཅིག་རང་བཞིན་གྱིས་སྐྲུན་གྱི་ཡོད་རེད། དེ་ནས་ཨ་ནི་ད་གོང་མའི་བཀའ་ལྟར་ཉག་རོང་སྟོད་སྨད་བར་གསུམ་ཏཱ་ལའི་བླ་མ་ལ་གསོལ་རས་གནང་བ་ཡིན་ཟེར་ཡ་ཚིག་འདི་གིས་ད་ཀློག་པ་པོ་རྣམས་ལ་ཨ་ནི་མན་ཇུ་སྲིད་གཞུང་དེ་གཏོང་ཕོད་ཆེན་པོ་ཡིན་པ། བོད་ཀྱི་ཐོག་ལ་བོད་པ་ལ་གཏོང་ཕོད་ཆེན་པོ་ཡིན་པ་དེ་དེ་འདྲ་གི་སྣང་བརྙན་ཅིག་བསྐྲུན་གྱི་ཡོད་རེད། ཡིན་ན་ཡང་ད་དེའི་གི་བརྗོད་བྱ་འདིའི་ནང་ལོགས་ལ་ཨ་ནི་ཁོ་རང་གི་ད་ཐན་འདོན་ཟེར་ན་འདྲ། ཨ་ནི་ཁོ་རང་བཞིན་གྱི་ཨ་ནི་དངོས་ཡོད་དེ་ཚོ་ཚོའི་ཕྱི་ལོགས་ཐོན་ཡ་གནས་སྟངས་ཅིག་ཆགས་ཡོད་རེད། དེ་ག་རེ་རེད་ཟེར་ན། ཨ་ནི་བོད་དམག་གི་འཕྲོག་བཅོམ་བྱས་ཡོད་རྐྱེན་གྱིས་ཨ་ནི་བཀའ་བཏང་ནས་ཕྱིར་འཐེན་བྱེད་དགོས་ཟེར་བཀའ་བཏང་རུང་། ཐ་ན་ཨ་ནི་མཐའ་མཇུག་དེ་མན་ཇུ་རྒྱལ་ཁབ་ཀྱི་དམག་གིས་ད་དཀའ་ལས་བརྒྱབ་ནས་ཚུར་བླངས་པའི་ཨ་ནི་ཉག་རོང་སྟོད་སྨད་བར་གསུམ་དེ་ཏཱ་ལའི་བླ་མ་ག་རེ་བྱས། ད་བོད་གཞུང་ལ་ག་རེ་བྱས་གསོལ་རས་གནང་བ་རེད་ཟེར་ཡ་དེ་དོགས་གཞི་དེ་སླེབས་ཡོང་གི་ཡོད་རེད། ད་འདིའི་ངོས་ནས་བཤད་ན་ཨ་ནི་ཉེས་པ་དང་བཟང་བསྟོད་གཉིས་ཨ་ནི་གོ་ལོག་པ་མ་རེད་པས་ཟེར། ནི་འདྲ་མཉམ་རེད་པས་ཟེར། དྲང་བདེན་རེད་པས་ཟེར། དེ་འདྲ་དོགས་འདྲི་ཅིག་སླེབས་ཡོད་རེད། རེད་ཡིན་ན་མན་ཇུ་གི་དཀའ་ལས་བརྒྱབ་དམག་བརྒྱབ་ནས་དཀའ་ལས་བརྒྱབ་ཨ་ནི་ལངས་རྒྱུ་གི་ཉག་རོང་ག་རེ་བྱས་ཨ་ནི་བོད་གཞུང་ལ་གསོལ་རས་སྤྲད་དགོས་རེད་ཟེར། བོད་གཞུང་ལྟ་བུ་མཚོན་ན་ཁོ་འཕྲོག་བཅོམ་བྱེད་མཁན་གྱི་ཁྲིམས་འགལ་བྱེད་མཁན་གྱི་དེ་འདྲ་གི་ཅིག་ཡིན་དུས་སྒང་ལ་ག་རེ་བྱས་སྤྲད་དགོས་རེད། འདི་དྲང་བདེན་རེད་པས་ཟེར། འདི་གནས་ལུགས་དང་མཐུན་པ་རེད་པས་ཟེར། འདི་ཨ་ནི་ཉེས་པ་དང་བཟང་བསྟོད་གཉིས་གོ་ལྡོག་པ་མ་རེད་པས་ཟེར། དེ་འདྲ་གི་དོགས་འདྲི་ཅིག་སླེབས། དྲུག་པ་དེ། ཡིན་ན་ཡང་ད་ནན་ནན་གྱིས་གཟབ་ནན་གྱིས་བྱས་ན། ལུང་འདྲེན་འདི་གི་སྐྱག་རྫུན་ལབ་ཡོད་པ་མ་རེད། འདི་གི་བརྗོད་བྱ་དང་ལུང་འདྲེན་4 ཚེག་6 4 ཚེག་8 བྱས་པ་ནང་བཞིན། ཨ་ནི་ཅིག་ལུང་འདྲེན་4 ཚེག་8 ནང་ལ་སོགས་པའི་ནང་ནས་བཤད་ཡ་ནང་བཞིན་ཨ་ནི་ཐད་ཀའི་གི་ཨ་ནི་འགལ་ཟླ་བྱུང་མེད་ཡ་གི་དེ་འདྲ་གི་ཚོར་སྣང་དེ་ཨ་ནི་ག་རེ་ཟེར། ཀློག་པ་པོ་སོ་སོ་གི་ཚོར་སྣང་ཅིག་དེ་འདྲ་བསྐྲུན་རྒྱུ་མ་གཏོགས། ཨ་ནི་ཁོ་རང་ཚོ་གི་ད་ལྟ་འདི་གོང་གི་འདི་ནང་ལོགས་ལ་སྐྱག་རྫུན་ལབ་ཡོད་མ་རེད་ཟེར་དེ་འདྲ་འདུག་བདུན་པ་དེ། ད་ལུང་འདྲེན་འདི་གིས་བསྐྱར་དུ་ཨ་ནི་བདེན་དཔང་། དཔེ་མཚོན་རང་བཞིན་གྱི་བདེན་དཔང་བྱས་ཡོད་དེ། ཨ་ནི་དོན་ཚན་གསུམ་བདེན་དཔང་བྱས་ཡོད་རེད། ཀ་བ་དེ། ཆིན་སྲིད་གཞུང་གིས་བྲིས་པའི་ཡིག་ཆ་ནང་བཀོད་པའི་ཨ་ནི་ས་ཆ་ག་གེ་མོ་ཞིག་ལ་ཨ་ནི་ཆོ་ལོ་སྤྲད་ཡ་དང་། ཆོ་ལོ་སྤྲད་པ་ཡིན་ཟེར་ཡ་དེ་ཚོ། དེ་དག་གི་ཨ་ནི་མན་ཇུ་སྲིད་གཞུང་གི་ས་ཆ་དེ་ལ་དབང་ཤུགས་ཡོད་ཡ་ལ་སོགས་པ་རྩ་བ་ནས་བསྟན་ཐུབ་ཀྱི་ཡོད་པ་མ་རེད། མཚོན་ཐུབ་ཀྱི་ཡོད་པ་མ་རེད། དེ་ལས་ལྡོག་སྟེ། དེ་ཨ་ནི་མན་ཇུ་སྲིད་གཞུང་གི་ཨ་ཁེ་བོ་གི་རྣམ་ཐར། ཨ་ཁེ་བོའི་རང་བཞིན་དེ་ཨ་ནི་བསྟན་ཡོད་རེད། ཁ་བ། གནས་ལུགས་དེ་དང་གཅིག་པ་རེད། མན་ཇུ་སྲིད་གཞུང་གི་གསོལ་རས་གནང་ཟེར་ཡ་གི་ད་དངོས་པོ་ཡིན་ན་འདྲ། ས་ཆ་ཡིན་ན་འདྲ། དེའི་རྒྱལ་ཁབ་གཞན་དག་དང་སྲིད་དབང་གཞན་དག་ལ་གསོལ་རས་གནང་ཟེར་ཡ་དེ། དེ་ཚོ་ཏག་ཏག་སྐབས་དེ་ལ་ཁོ་རང་ཚོ་འུ་ཐུག་ནས་དཀའ་ངལ་འཕྲད་ནས་ ཐབས་ཤེས་མེད་ནས་དུ་ཅིག་ཐབས་གཞན་དག་མེད་ནས་ཨ་ནི་བཙན་དབང་གིས་དེ་འདྲ་གསོལ་རས་མ་གནང་རང་གནང་ཡང་ན་དེ་འདྲ་མ་སྤྲད་རང་སྤྲད་ཆགས་རྒྱུ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ག་བ། ཆིན་སྲིད་གཞུང་གི་གཞུང་ཡིག་ནང་གོ་བ་བཏང་ནས་ཡང་ན་དཔོན་རིགས་མངགས་ནས་ཟེར་ཡ་དེ་འདྲ་ཚིག་ཅིག་དམག་ཅིག་ལ་དམག་དཔུང་ལ་བཀའ་བཏང་ནས་ས་ཆ་ཅིག་ལ་བཏང་ཡ་ཡིན་ཟེར་ཡ་ལ་སོགས་པ་དེ་འདྲ་གི་ཚིག་དེ་ཚོ་ཅིག་ཤེས་ནམ་ཅིག་དེ་ཚོ་བཀའ་བཏང་བ་ཙམ་དང་ཡང་ན་མངགས་ཡིན་ཟེར་ཡ་ཙམ་ལས་དེའི་དོན་དངོས་སུ་དམག་དཔུང་དེ་ཚོ་དངོས་སུ་ས་གནས་ས་ཐོག་དེ་ལ་ཐོན་ཡོད་པས་ཁྱབ་ཀྱི་ཡོད་མ་རེད། འོ་ཡ། ད་དེ་ཡེ་ཤུ་ཚར་རེད། ད་ཡེ་ཤུ་གི་རྗེས་ལ་ད་ལྟ་མཐའ་འཇུག་གི་ཚིག་ཟེར་ཡ་དེ་འདྲ་ད་结语ཟེར་ཡ་དེ་ན་སྤྱི་དོན་གྱི་ཚིག་ཟེར་ཡ་དེ་འདྲ་ཅིག་འདུག་ཁྱེད་དོན་ཚན་གསུམ་འདྲ་བོ་ཅིག་བཀོད་འདུག་ད་འདི་དང་པོ་དེ། ད་ཉི་ཧོང་རྒྱ་ནག་གི་ཉི་ཧོང་རི་འགོག་དམག་འཁྲུག་ལ་གོ་རེད། ད་ཉི་ཧོང་གི་ཡ་དམག་འཁྲུག་ལོ་བརྒྱད་ཀྱི་རེད། རྒྱ་ནག་མི་མང་ལ་ཨ་ནི་རླབས་ཆེན་གི་ཡང་ན་ཅིག་རླབས་ཆེན་དང་དེ་འདྲ་གི་སྒྲུང་མང་པོ་ཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ཉི་ཧོང་པ་མང་པོ་ཅིག་གིས་ཉི་ཧོང་གཞུང་གི་ཉི་ཧོང་གི་བྲིས་རྒྱུ་དེ་ཚོ་ད་མཐོང་གི་ཡོད་མ་རེད། ཨ་ནི་ཁོ་རང་ཚོ་གི་རྒྱ་ནག་པ་གི་བྲིས་རྒྱུ་དེ་ཚོ་ལྟ་གི་ཡོད་མ་རེད། དེ་མ་ཚད་ཁོ་རང་ཚོ་ཅིག་སྙིང་རྗེ་སྐྱེ་ཡ་དང་དེ་འདྲ་གི་ཚོར་བ་གཅིག་ཡང་ཡོད་མ་རེད། དེ་ལས་ལྡོག་སྟེ་ཁོ་རང་ཚོ་གི་རྒྱ་ནག་པ་དེ་ཚོ་ཅིག་གནས་ལུགས་དང་མཐུན་པ་མ་ཡིན་པ། གནས་ལུགས་དང་རྒྱུ་མཚན་མི་ཤེས་པའི་སྒོ་ནས་ཨ་ནི་སྔོན་ཐོན་རྒྱལ་ཁབ་ཀྱི་ད་གཅིག་གྱུར། 自信མནའ་འབྲེལ་ཟེར་ཡ་ཅིག་ཡོད་ར། ད་共荣圈ཟེར། གཅིག་གྱུར་གྱི་ད་དེ་འདྲ་གི་གཅིག་གྱུར་བྱེད་ཡ་གི་ཨ་ནི་དེ་འདྲ་གི་རླབས་ཆེན་གྱི་ལས་དོན་དེ་ལ་ཨ་ནི་ངོས་ལེན་མ་བྱེད་ཡ་དང་། དེ་ངོས་ལེན་མ་བྱེད་ཡ་དེ་འདྲ་རེད་ཟེར་གོ་བ་ལེན་གི་རེད་ཟེར། མཐའ་མཇུག་དེ་ཉི་ཧོང་གིས་ཨ་མི་རི་ཀ་གི་རྡུལ་ཕྲན་མཚོན་ཆ་གི་མདེའུ་གཉིས་བསད་ནས་ཨ་ནི་ད་ཁོ་རང་ཚོ་གི་དེ་འདྲ་གཅིག་གྱུར་བྱེད་ཡ་གི་ད་བསམ་བློ་དེ་ཨ་ནི་མཚམས་བཞག་པ་རེད་ཟེར། དེ་ཤི་སོང་བ་རེད་ཟེར། དེ་ཤི་སོང་འདུག་ཡང་ད་དོན་དམ་པའི་དེ་མཚམས་བཞག་བཏང་བ་དེ་ཞིག་ཉི་ཧོང་གི་བོད་རིགས་མི་མང་གི་ལོ་200གི་ནང་ལོགས་ལ། ཕྱི་ལོགས་ཀྱི་རོགས་སྐྱོར་ཅི་ཡང་མེད་པའི་སྒོ་ནས་ཨ་ནི་མན་ཇུ་ལ་ཁ་གཏད་བཅག་རེད། སོ་སོ་གི་མི་རིགས་ཀྱི་རང་བདག་གི་ཆེད་དུ་ཨ་ནི་མན་ཇུ་ལ་ཁ་གཏད་བཅག་རེད། དེབ་འདི་ཨ་ནི། ཨ་ནི་ད་རྒྱ་ནག་གི་བྱེད་སྟངས་དེ་ལ་ཡིད་ཆེས་ཡོད་མཁན་གྱི་རྒྱ་ནག་པ་དེ་ཚོ་ལ། དེ་ཚོ་གི་ཆེད་དུ་ཨ་ནི་རྒྱ་ནག་རང་གི་གཞུང་ཕྱོགས་ཀྱི་གདོད་མའི་ཡིག་ཆ། གདོད་མའི་རྒྱུ་ཆ་དེ་ཚོ་མཁོ་བ་ཡིན། ཨ་ནི་ད་གདོད་མའི་ཡིག་ཆ་དེ་ཚོའི་ནང་ལོགས་ནས་ཨ་ནི་གོང་ནས་བརྗོད་ཡ་གི་ད་དངོས་ཡོད་གནས་ཚུལ་དེ་ཚོ་ཨ་ནི་ཕྱི་ལོགས་ད་ཐོན་ཡོད་རེད། ད་དངོས་ཡོད་གནས་ཚུལ་དེ་ག་འདྲ་རེད་ཟེར་ན། དངོས་ཡོད་གནས་ཚུལ་དེ་ད་མན་ཇུའི་གཞུང་ཡིག་དེ་ཚོའི་ནང་གི་དངོས་ཡོད་གནས་ཚུལ་དེ་བཀོད་པ་རེད། ཨ་ནི་ད་ཉི་ཧོང་མི་མང་རང་གི་དྲན་པ་ནང་ལོགས་ལ་ཉར་ཡ་དང་། ཉི་ཧོང་མི་མང་གི་ཚོར་བ་དེ་ཚོ་ག་འདྲ་ཡིན་པ་ཨ་ནི་ང་ཚོ་ད་བསམ་བློ་བཏང་ན་ཧ་གོ་ཡ་ཅིག་རང་བཞིན་གྱི་ཆགས་ཡོད་རེད། གཉིས་པ་དེ། དང་ཐོག་ཨ་ནི་བོད་དང་མན་ཇུ་རྒྱལ་ཁབ་གཉིས་དང་ཨ་ནི་རང་བོད་དང་མན་ཇུ་རྒྱལ་ཁབ་གཉིས་ཆ་ལས་ཨ་ནི་རང་བཙན་ཡིན་པ་དེ་སུ་གཅིག་གི་ཁོངས་ལ་མེད་ཡ། བོད་ཀྱི་ཁོངས་ལ་ཡང་མེད་པ། བོད་གཞུང་གི་དབང་ལ་ཡང་མེད་པ། མན་ཇུའི་དབང་ལ་མེད་པ་གི་བོད་རིགས་ཀྱི་སྲིད་དབང་། ཉི་ཧོང་སྲིད་དབང་། ཨང་དེ་ད་ཐུང་ཀྲི་གི་དམག་འཁྲུག་གི་རྗེས་ནས་ཨ་ནི་ད་ ཁོ་རང་ཚོ་རྒྱལ་ཁབ་ཉི་ཧོང་ད་ཁོ་རང་ཚོ་རང་བཙན་གྱི་ངོ་བོ་སྒང་ལ་བསྡད་ཡོད་དུས་ད་ཁོ་རང་ཚོ་རྒྱལ་ཁབ་དེ་རྩ་མེད་སོང་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཨ་ནི་ཉི་ཧོང་དང་མི་རིགས་གཅིག་པ་རིག་གཞུང་གཅིག་པ་མི་རིགས་གཅིག་པ་གི་སྲིད་གཞུང་བཀའ་ཤག་སྲིད་གཞུང་གི་དབང་འོག་ཏུ་བསྡུ་ཡ་དང་གཅིག་གྱུར་བྱེད་ཡ་རེད། ད་ཉག་རོང་སྲིད་དབང་གི་ལངས་ཕྱོགས་ནས་བལྟས་ཡ་ན། བོད་གཞུང་ཡང་ཁོ་བཙན་འཛུལ་པ་འདྲ་བོ་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་། ཉག་རོང་དེ་བོད་གཞུང་གི་གཅིག་གྱུར་བྱས་ན་ཡག་ག་ཡོད་རེད། ཡག་ག་ཡོད་རེད་པས། ཡང་ན་མན་ཇུ་སྲིད་དབང་གི་གཅིག་གྱུར་བྱས་ན་ཡག་ག་ཡོད་རེད་ཟེར་དྲི་བ་ཅིག་བཀོད་ཡོང་ན། དོགས་འདྲི་ཅིག་བྱས་ན། ཡིན་ན་ཡང་ད་རྒྱ་ནག་གི་ག་འདྲ་རེད། ཡིན་ན་ཡང་ད་རྒྱ་ནག་གི་ལོ་རྒྱུས་སྨྲ་བ་གི་ལོ་རྒྱུས་གི་དེབ་དེ་ཚོ་གི་ཚད་ལྡན་གྱི་ལངས་ཕྱོགས་ལྟར་ན། ཨ་ནི་བོད་ཀྱི་ཉག་རོང་ས་ཁུལ་དེ་ངེས་པར་དུ་ཨ་ནི་མན་ཇུ་གི་གཅིག་གྱུར་བྱེད་དགོས་པ་རེད་ཟེར། ཁོ་ཚོ་མི་རིགས་གཞན་དང་མ་འདྲ་བའི་མན་ཇུ་གི་གཅིག་གྱུར་བྱེད་དགོས་པ་རེད་ཟེར། དེ་མ་ཚད་ཁོ་རང་ཚོ་ག་རེ་བསྒྲགས་ཀྱི་ཡོད་རེད་ན། ཨ་ནི་དེ་ག་རེ་ཟེར། ཉག་རོང་མི་མང་ས་གནས་མི་མང་གི་བོད་རིགས་མི་མང་གིས་སོ་སོ་དང་མི་རིགས་གཅིག་པ་ཡིན་པའི་སྲིད་དབང་བཀའ་ཤག་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་མ་ཚད་རྒྱལ་སྤྱིའི་གི་ད་ཁོ་དེ་གི་ཐག་ན་གོ་འདུག་བ། རྒྱལ་སྤྱིའི་གི་ད་ཚོ་བ་ཆེན་པོའི་སྒང་ནས་མི་རིགས་མ་གཅིག་ཡ་གི་ཆིན་ཆེན་པོ་མན་ཇུ་གི་དབང་སྒྱུར་ལ་ཨ་ནི་ག་རེ་ཟེར་དགོས་རེད། རེ་བ་ཆེན་པོ་རྒྱག་གི་ཡོད་རེད་ཟེར། ད་དེ་རྒྱ་ནག་དམར་ཤོག་ཁོ་རང་ཚོ་གི་བཤད་སྟངས་ན་དེ་འདྲ་རེད་ཟེར། ད་ཡིན་ན་ཡང་ཟེར། ད་ལྟ་གི་ཐའེ་ཝན་དང་ཧོང་ཀོང་ནང་ལོགས་ལ་དོན་དངོས་སུ་ནི་སོ་སོ་དང་རིགས་འདྲ་བ་གི་རྒྱ་ནག་དམར་ཤོག་གི་གཅིག་གྱུར་བྱེད་ཡ་ལ་ངོ་རྒོལ་བྱེད་མཁན། ངོ་རྒོལ་བྱས་ནས་ཨ་ནི་སོ་སོ་རང་བཙན་བྱེད་ཡ། ཡང་ན་སོ་སོ་དང་རིགས་མ་འདྲ་བའི་ཉི་ཧོང་དང་དབྱིན་ཇི་གི་དབང་སྒྱུར་འོག་ལ་འགྲོ་གི་ཡིན་ཟེར་མཁན་དེ་འདྲ་ཡོད་རེད། ད་རྒྱ་ནག་དམར་ཤོག་གི་དེ་ཚོ་ཚང་མ་རྒྱལ་ཁབ་ལ་ངོ་ལོག་བྱེད་མཁན་གྱི་རྒྱ་ནག་ནང་རུབ་པའི་བྱ་སྤྱོད་རེད་ཟེར་དེ་འདྲ་བཤད་ཀྱི་ཡོད་རེད། གསུམ་པ། ཆིན་སྲིད་གཞུང་གིས་བོད་ཀྱི་ས་ཁུལ་ཡང་ན་བོད་ཀྱི་སྲིད་དབང་ལ་སྐོར་ལ་ཨ་ནི་དབང་ཤུགས་ཡོད་ཡ་དང་ནུས་ཤུགས་ཡོད་ཡ་བྱེད་རྒྱུ་དེ་ཚོ་ཡིས་ཆིན་བཙན་རྒྱལ་ལ་དོན་དངོས་ཀྱི་དབང་ཆ་ཡོད་པ་སྤུ་ཙམ་ཡང་མཚོན་ཐུབ་ཀྱི་མ་རེད། དེ་ལས་ལྡོག་སྟེ་ཡང་དང་བསྐྱར་དུ་ཨ་ནི་མན་ཇུའི་རྒྱལ་བློན་ཚང་མ་གི་མཉམ་དུ་ཟུང་འབྲེལ་བྱས་ནས་ཨ་ནི་ཡིག་ཆ་རྫུན་མ་བཟོ་ཡ་དང་ནི་ཨ་ཁེ་བོ་གི་སྲོལ་རྒྱུན་རྒྱུན་འཁྱོངས་བྱེད་ཡ་ཨ་ནི་ཐེར་འདོན་བྱས་ཡོད་རེད་ཟེར་ཏེ། ལགས་སོ། ད་སྐར་མ་2་འདྲ་བོ་ཅིག་ལྷག་འདུག་ད་ཡང་ཚན་པ་གཞན་འདྲ་ཅིག་འགོ་ཚུགས་ཡ་ཡིན་ན་ཕལ་ཆེར་རང་དྲག་ཡ་འདྲ་བོ་ཅིག་ཆགས་ས་རེད། ད་ཡང་ཞེ་དྲག་རིང་པོ་ད་མི་འདུག་ད་ག་འདྲ་བྱེད། ཨ་ནི་མ་མཉམ་དུ་བཤད་ཤེས་ན་མ་རེད། འོ་ད་དེ་ནས་ལེའུ་བཞི་བ། ལེའུ་གསུམ་པ། བམ་པོ་བཞི་བ་ལེའུ་གསུམ་པའི་དོན་ཚན་དྲུག་པ། གོམ་གང་མདུན་སྤོས་ཀྱིས་ཨ་ནི་པོ་ཏོ་ཨམ་བན་ཡང་ན་པོ་ཏོ་བློན་ཆེན་གྱི་སྙན་ཞུ་ལ་རྒྱུས་ལོན་དང་། ཆིན་སྲིད་གཞུང་གིས་བོད་ལ་དབང་ཤུགས་ཡོད་ཟེར་ཡ་བཀོད་པ་དེ་ཚོ་གི་རྫུན་མ་རང་བཞིན་དང་། ཁུངས་མེད་ལུང་མེད་ཀྱི་རང་བཞིན་དེ་ལ་ནི་རྒྱུས་ལོན་བྱ་ཟེར་ཡ་དེ་རེད། ད་གཤམ་གྱི་ཨ་ནི་ལེའུ་བཞི་བ་གི་མ་རེད། བམ་པོ་བཞི་བ་གི་ལེའུ་གསུམ་པ། དོན་ཚན་དྲུག་པ་གི་ནང་གསེས་གཉིས་པ་ནང་ལོགས་ནས་ང་ཚོ་ད་ཅིན་ཝུན་གྱི་སྙན་ཞུ་མང་པོ་ཅིག་མར་བཀོད་ནས་གོ་གི་ཡིན། ད་ལེའུ་གསུམ་པ་གི་དོན་ཚན་དྲུག་པ་གི་ནང་གསེས་དང་པོ་ནི་ང་ཚོས་དང་ཐོག་ཨ་ནི་ལུང་འདྲེན་དེ་ཚོ་དབྱེ་ཞིབ་བྱེད་ཡ་དེ་གོ་གི་ཡིན། ད་ དང་པོ་དེ་ཡུལ་ཕྱི་བྱས། ཨ་ནི་དེ་ནས་ད་ཁོ་རང་གི་ལུང་འདྲེན་བརྗོད་བྱ་དེ་ཚོ་བཀོད་ཡ་རེད་ཤག་དེ་འདི་ང་ད་འདི་གི་ལུང་འདྲེན་ལེའུ་འདི་ང་ཚོ་ངོ་སྤྲོད་བྱེད་བཞིན་པའི་ལེའུ་འདི་གི་ལུང་འདྲེན་4ཚེག་1ནས་4ཚེག་8བར་དུ་ད་ཨ་ནི་བདེན་དཔང་བྱེད་ཡ་དེ་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། དང་པོ། སྐབས་དེ་ཆིན་སྲིད་གཞུང་གི་ཚར་གཅོད་ཀྱི་ཉོག་རོང་ཚར་གཅོད་བྱེད་མཁན་དམག་དཔུང་དེ་སི་ཁྲོན་སྲིད་གཞུང་ཁོ་ནས་ཨ་ནི་མངགས་གཏོང་བྱས་ཡོད་ཡ་དང་། དེའི་གི་དམག་སྣེ་ཁྲིད་མཁན་དེ་དོ་ཐེ་ཟེར་ཡ་འདི་གོ་གནས་གཅིག་རེད། འདི་ཕལ་ཆེར་གནས་རིམ་བཞི་བ་གི་ཡིན་མཁན་གྱི་དཔོན་རིགས་ཧྲི་ཀྲི་ཁང་ཟེར་ཡ་དེ་རེད། ཡིན་ན་ཡང་ད་དམག་དཔུང་འདི་ཡང་ཁོ་རང་ཉོག་རོང་གི་དམག་འཁྲུག་ལ་བྱུང་ཡ་གི་བློ་ཁོག་མེད་ཡ་རེད། ཉོག་རོང་དམག་འཁྲུག་ནང་ལ་ཞུགས་ཕོད་མེད་པ་རེད། ད་ནི་ཕལ་ཆེར་ང་ཚོས་ཚོད་དཔག་བྱེད་ཡ་དེ་སོ་སོ་གི་ཡིན། ཨ་ནི་རང་བཙན་ཡིན་པའི་སྲིད་དབང་ཉོག་རོང་གི་ཁ་གཏད་མ་ཆགས་ཡ་ཧ་གོ་ནས་བྱས་ནས། ཨ་ནི་ཧ་གོ་ནས་ཨ་ནི་ཁོ་དམག་འཁྲུག་ནང་མ་སོང་ནས་ནི་དར་རྩེ་མདོ་ནས་བསྡད་བཞག་དེ་འདྲ་ཡིན་གྱི་རེད། དེ་མ་ཡིན་ན། དམག་མི་དེ་ཚོ་སྐབས་དེའི་དམག་མི་དེ་ཚོ་དམག་འཁྲུག་ལ་བྱུང་དམག་འཁྲུག་ལ་མཉམ་ཞུགས་བྱེད་ཡ་དང་དམག་འཁྲུག་ནས་བྱས་རྗེས་བཞག་ཡ་དེ་འདྲ་གི་འདོད་པ་དང་། དམག་འཁྲུག་ནི་ཁོ་རང་ཚོ་གོ་སྐབས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་མ་ཟད་ཨ་ནི་མན་ཇུ་བཙན་རྒྱལ་གྱི་དམག་མི་གི་ས་ཆ་ཅིག་དོན་དངོས་སུ་ས་ཆ་ཅིག་ཨ་ནི་བཙན་བཟུང་བྱས་དེ་ལ་དབང་ལ་བསྡུས་བསྡུས་པ་ཡང་ན་ངོ་ལོག་བྱས་པའི་སྐབས་སུ་ཨ་ནི་ས་ཁུལ་དེ་ལ་ཧ་ཅང་གི་གདུག་རྩུབ་ཆེན་པོ་དང་ས་ཆ་དེ་ནས་ཨ་ནི་ཁེ་ཕན་རྦད་དེ་འབོར་ཆེན་ལེན་གི་ཡོད་རེད། དེ་འདི་གི་སྒང་ལ་དམག་མི་ཅིག་ཡིན་དུས་སྒང་ལ་ཨ་ནི་དམག་འཁྲུག་ནི་ཁོ་རང་ཚོ་མཚོན་ན་ཨ་ནི་གོ་སྐབས་ཅིག་དང་རྒྱུ་ནོར་ལོངས་སྤྱོད་སོགས་གོ་སྐབས་ཅིག་དང་མཚན་སྙན་གྲགས་ལེན་ཡའི་གོ་སྐབས་ཅིག་ཆགས་ཡོད་རེད། དེ་འདི་སྒང་ལ་ཁོ་རང་ཚོ་སོ་སོ་གི་གླ་འཁྱེར་གི་མ་རེད་ཟེར་ནས་མ་སོང་བ་མ་གཏོགས་གླ་འཁྱེར་ཡ་ཅིག་ཡིན་ན་ད་ཁོ་རང་ཚོ་མ་འགྲོ་ཡ་དེ་འདྲ་ད་ཡོང་སྲིད་གི་མ་རེད་ཟེར་ཡ་དེ་རེད། ད་གཉིས་པ་དེ། ཨ་ནི་མན་ཇུ་གིས་ག་རེ་ཚོར་བ་རེད་ཟེར་ན་བོད་གཞུང་གི་དམག་ཕར་ཉོག་རོང་ལ་སོང་ནས་རྒྱལ་ཁ་ཐོབ་རྒྱུ་ཡིན་པ་ཁོ་རང་ཚོས་ཚོར་ཡོད་པ་རེད། དེ་ཡིན་པའི་ཆ་ནས་བོད་གཞུང་གི་རྒྱལ་ཁ་ཡོངས་སུ་མ་ཐོབ་པའི་སྔོན་ལ་ཨ་ནི་བོད་དམག་ཕྱིར་འཐེན་བྱེད་དགོས་ཟེར་དེ་འདྲ་གི་རེ་བ་བཏོན་པ་རེད། ཡིན་ན་ཡང་བོད་གཞུང་གིས་ཡ་ཁོ་རང་བྱས་ཡོད་མ་རེད། ཡ་ལན་ཁོ་རང་སྤྲད་ཡོད་མ་རེད། ཨ་ནི་རང་འདོད་ལྟར་དམག་དྲངས་ནས་ཨ་ནི་ཉོག་རོང་དབང་དུ་བསྡུས་ཡ་མ་ཚད་ཨ་ནི་ཉོག་རོང་བཙན་བཟུང་བྱས་ཡ་རེད། ད་ཡིན་ན་ཡང་། ད་དང་པོ་ལུང་འདི་ཅིང་ཝུན་སྐབས་དེའི་གི་བོད་སྡོད་བློན་ཆེན་ཡང་ན་བོད་སྡོད་ཨམ་བན་གྱིས་སྙན་ཞུ་ཕུལ་རྒྱུ་གི་བརྗོད་བྱ་ལྟར་ན་ལུང་འདྲེན་4ཚེག་4དང་གི་ནང་ལོགས་ནས་ན་ཨ་ནི་ད་ཁོ་རང་གི་ཞིང་བྲན་ལ་ལི་ཟེར་ཡ་དེ་གི་ཕོགས་དཔོན། དམག་ཕོགས་ཀྱི་དཔོན་པོ། ཕོགས་སྤྲད་མཁན་གྱི་དཔོན་པོ། ཐན་ཤི་ལི་ཟེར་ཡ་དེ་དེ་གཤམ་དུ་ང་ཚོ་དེའི་སྐོར་མཐོང་གི་རེད། དེ་ལུང་འདྲེན་6ཚེག་1གི་ནང་ལོགས་ཀྱི་ཕོགས་དཔོན་སྒུག་ཐོ་ནང་ན་ཡོད་མཁན་གྱི་ཨ་ནི་ཁོ་རང་གོ་གནས་ཀྲི་ཤན་ཡིན་པ་གི་ཐན་ཤི་ལི་ཟེར་ཡ་དེ། ཨ་ནི་ཡ། ལི་ཐང་བརྒྱུད་ནས་འགྲོ། ང་རང་ལི་ཐང་བརྒྱུད་ནས་འགྲོ་དེ་ཟེར་ཡ་དེ་འདྲ་གི་ཚིག་ཞིག་ཐོན་ཡོད་རེད། ད་ཐན་ཤི་ལི་ཁོ་ནི་གནས་རིམ་བདུན་པ་གི་ཨ་ནི་ཞི་དྲག་གཉིས་ཡ་ལས་ཨ་ནི་ཁོ་ཞི་བའི་དཔོན་རིགས་ཅིག་རེད། ཁོ་དྲག་པོ་དང་དམག་དཔོན་དེ་འདྲ་མ་རེད། སྐབས་དེ་ལ་ཨ་ནི་ཅིང་ཝུན་ལྟ་བུ་ཐོན་ན་ཁོ་རང་ཡ་བོད་ལ་བོད་སྡོད་བློན་ཆེན་གྱི་གོ་གནས་དེ་འགན་བཞེས་ཡོང་དུས་དེའི་སྐབས་སུ་ད་ལྟ་ཐན་ཤི་ལི་ཟེར་དེ་ཁོ་རང་གི་ཞབས་གྲས་ཀྱི་གྲས་རེད། ཡིན་ན་ཡང་ད་ལུང་འདྲེན་6ཚེག་1གི་ནང་ནས་ད་ལྟ་ཐན་ཤི་ལི་ཟེར་དེ་ཁོ་རང་གི་དམག་མི་ཁྲིད་སོང་བ་ཡིན་པས་ཨ་ནི་ཁོ་རང་གཅིག་པུ་སོང་བ་ཡིན་པ་དེ་ཚོ་འགྲེལ་བཤད་བརྒྱབ་ཡོད་མ་རེད། གང་ལྟར་ཀྱང་ཁོ་རང་རྦད་དེ་བློ་ཁོག་ཆེན་པོ་གི་ཉོག་རོང་ལ་འགྲོ་ཡ་གི་དེ་འདྲ་གི་ཉོག་རོང་ས་ཁུལ་ལ་འགྲོ་ཡ་གི་དེ་འདྲ་གི་བློ་སྟོབས། དེ་མ་ཚད་ཨ་ནི་ཅིག་བོད་དམག་བོད་དམག་ལ་ཚོད་འཛིན་དང་ད་ག་ནང་བཞིན་ བོད་དམག་ལ་གོ་འདོན་ཟེར་ཡ་དེ་འདྲ་ཡི་ཚིག་དོན་ཡོད་རེད། ད་ཡིན་ན་ཡང་། སྐབས་དེ་ལ་ཉག་རོང་ནས་ས་ཁུལ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་དོན་ཆེན་བྱུང་ཟིང་འཁྲུག་ལངས་ཡོད་དུས་སྐབས་སུ་ཅིན་ཝུན་ཁོ་རང་ཐ་ན་ཡ་ས་ཆ་དེའི་བརྒྱུད་ནས་འགྲོ་མ་ཐུབ་ནས་ལོ་བཞི་ལ་ཨ་ནི་སི་ཁྲོན་ནས་བསྡད་དགོས་ཡ་དེ་འདྲ་གནས་སྟངས་ཆགས་ཡོད་རེད། ལོ་བཞི་གི་རྗེས་སུ་ད་གཟོད་བོད་ལ་འབྱོར་ཡོད་རེད། དེ་ཡིན་དུས་སྒང་ལ། ཨ་ནི་ཅིན་ཝུན་དང་ཁོ་རང་གི་ཞབས་གྲས་ཁོ་རང་ཚོ་འགྲོ་མཁན་དེ་ཚོས་དེ་འདྲ་གི་དམག་གོ་འདོན་བྱེད་ཐུབ་ཡ་སྟོབས་ཤུགས་མེད་ཡ་དེ་གསལ་བོ་རེད། དེའི་སྒང་ལ་ཨ་ནི་བོད་སྡོད་ཨམ་བན་ཟེར་ན་འདྲ་བོད་སྡོད་བློན་ཆེན་རིན་ཤུང་གིས་དམག་དཔུང་ཆེན་པོ་ཁྲིད་ནས། ཡ་བོད་ལ་འགྲོ་ཡ་དེ་འདྲ་གི་སྲོལ་རྒྱུན་ཡང་ཡོད་མ་རེད། ད་དེ་འདྲ་གི་དབང་ཆ་ཡང་ཡོད་མ་རེད་ཟེར། གཉིས་པ་དེ། ད་ལུང་འདྲེན་དྲུག་ཚེག་གཉིས་དྲུག་ཚེག་གསུམ་ལྟར་ན། ཨ་ནི་དཔེ་དེ་གསོན་ཉམས་ལྡན་པའི་སྒོ་ནས་བྲིས་རྒྱུ་ལ་ད་ལྟ་གི་ཐེན་ཤུ་ལི་ཟེར་ཡ་འདི་དཔེ་དེ་ད། མི། ཅིག་ག་རེ་ཟེར་རེད། ད་超人ཟེར་གི་འདུག་བ། ད་超人ཟེར་དུས་སྒང་ལ་ཅིག་དཔེ་དེ། མི་ལས་བརྒལ་བའི་ནུས་ཤུགས་ཡོད་མཁན་གྱི་དེ་འདྲ། དེ་འདྲ་ཅིག་ད་དཔེ་དེ་ཧང་སང་ཡ་གི་ནུས་པ་ཡོད་མཁན་གྱི་དེ་འདྲ་ཅིག་ཆགས་ཡོད་རེད། ད་མི་ལས་བརྒལ་བ་གི་ནུས་པ་ཡོད་མཁན་དེ་འདྲ་ཅིག་ཆགས་ཡོད། དེ་འདྲ་ཅིག་ཆགས་ཡོད་འདུག་དེ་འདྲ་མེད་ན་ག་རེ། སྐབས་དེ་ལ་མན་ཇུ་གི་ཕག་དཔུང་སྒུག་ཐོའི་ནང་ན་ཡོད་མཁན་གྱི་ཀྲི་ཤན་གྱི་གོ་གནས་ཅན་གྱི་ཞི་དྲག་གི་དཔོན་རིགས་དེ་ལ་དེ་འདྲ་གི་བློ་ཁོག་ཅིག་ག་བ་ནས་ཡོང་ཡོད་རེད། ཡོང་གི་རེད་ཟེར། ད་ལུང་འདྲེན་དྲུག་ཚེག་གསུམ་གྱི་ནང་ལོགས་ནས་ད་ལྟ་ག་རེ་བྱས་ཡོད་རེད་ཟེར་ན། ཁོ་རང་གི་དམག་གོ་འདོན་བྱེད་ཡ་དང་ཚར་གཅོད་བྱེད་ཟེར་དེ་འདྲ་གི་ཚིག་བེད་སྤྱོད་བྱས་ཡོད་རེད། ཡིན་ན་ཡང་ཁོ་རང་གི་གོ་འདོན་བྱེད་ས་གི་དང་ལྟ་རྟོག་བྱེད་མཁན་གྱི་དམག་མི་དེ་ཚོ་ག་བ་ནས་ཡོང་ཡ་གི་དམག་མི་སུ་དམག་མི་དང་དམག་མི་སུ་རེད་ཟེར་ཡ། དམག་མི་ག་བ་ནས་ཡོང་རྒྱུ་རེད་ཟེར་ཡ་དེ་ཚོ་གསལ་བོ་རེད་བཀོད་ཡོད་མ། རྩ་བ་ནས་བཀོད་ཡོད་མ་རེད་ཟེར། སྟབས་ལོག་པ་ཅིག་ལ་ཨ་ནི་ལེའུ་གསུམ་པ་གི་ནང་གསེས་བཞི་བ་ནང་ལོགས་ནས་ང་ཚོ་བདེན་དཔང་བྱས་ཟིན་པ་ལ་ཨ་ནི་ཅིན་ཝུན་ཟེར་ཡ་འདི་ཨ་ནི་ཁོ་རང་དཔེ་དེ་ད་འུར་རྒྱག་མཁན་གྱི་མི་འུར་རྒྱག་མཁན་ཅིག་ཡིན་པ་དེ་ང་ཚོས་ད་འུར་རྒྱག་མཁན་ནང་ལོགས་ནས་དཔེ་དེ་ཚད་མེད་པའི་འུར་རྒྱག་མཁན་དེ་འདྲ་ཡིན་པ་ཨ་ནི་ང་ཚོས་ངོ་སྤྲོད་བྱས་ཚར་རེད། དེ་ནས་སྒང་ལ། ཁོ་རང་ལ་དེ་འདྲ་ཡི་དམག་མི་བཏང་ནས་ཉག་རོང་ལ་སོང་སྟེ་ཨ་ནི་དངོས་སུ་དམག་འཁྲུག་ནང་ཞུགས་ཡ་གི་དེ་འདྲ་ནུས་པ་མེད་པ་དཔེ་དེ་གསལ་བོ་རེད། དེ་ཡིན་པའི་ཆ་ནས་ཨ་ནི་ལུང་འདྲེན་དྲུག་ཚེག་གཅིག་དང་ནི་དྲུག་ཚེག་གསུམ་གི་གོམ་གང་མདུན་སྤོས་ཀྱི་བདེན་དཔང་བྱེད་ཡ་དེ། མན་ཇུ་སྲིད་གཞུང་གི་བོད་ལ་དབང་ཤུགས་ཡོད་ཟེར་ཡ་གི་གོ་རྒྱུ་དེ་ཚོའི་ནང་ལོགས་ལ། ད་སྐྱག་རྫུན་གྱི་ཁུངས་ཡོད་ཡ་དང་ཨ་ནི་རྫུན་དང་བདེན་པ་མ་ཡིན་པའི་ཨ་ནི་ཁུངས་དེ་ཡོད་ཡ་དེ་གསལ་བོ་རེད། ཆིན་སྲིད་གཞུང་གི་སྒུག་ཐོའི་ནང་ན་ཡོད་ཡ་བོད་རིགས་དཔེ་དེ་ད་གནམ་གྱི་སྐར་མ་ནང་བཞིན་དེ་འདྲ་མང་པོ་ཡོད་རེད། མང་པོ་ཅིག་ལ་སོ་སོའི་ནུས་པ་མེད་ནས་དོན་དམ་པའི་ནུས་པ་མེད་ནས་ཨ་ནི་ཁོ་རང་ཚོ་ད་གོ་གནས་དེ་འདྲ་ལ་མ་ཐུབ་ནས་ཨ་ནི་དངུལ་སྤྲད་ནས་ཨ་ནི་གོ་གནས་ཟིན་གི་ཡོད་ཡ་དེ་འདྲ་མང་པོ་ཡོད་རེད། ཨ་ནི་སྒུག་ཐོའི་ནང་ན་ཡོད་ཡ་གི་བོད་རིགས་དེ་ཚོ་གི་ལ་ལ་གི་མི་ཚེ་གང་བོ་ཁོ་རང་ཚོ་གི་དཔོན་གནས། དོན་དངོས་ཀྱི་དཔོན་གནས་ཨ་ནི་ལེན་ཐུབ་ཀྱི་ཡོད་མ་རེད། དེ་ཡིན་པའི་ཆ་ནས་ཁོ་ཚོའི་ནང་ལོགས་ཀྱི་མང་པོ་ཅིག་གིས་ནུས་པ་ཡོད་ཚད་བཏོན་ནས་ཨ་ནི་དངུལ་སྤྲད་ཡ་དང་ཨ་ནི་གོང་རིམ་ལ་དངུལ་སྤྲད་ཡ་དང་དཔོན་རིགས་མཐོ་བ་དེ་ཚོ་དངུལ་སྤྲད་ཡ་ལ་སོགས་པ་དེ་འདྲ་བྱས་ནས་ཨ་ནི་ཁོ་རང་ཚོ་ཡ་ད་ག་རེ་ཟེར་དགོས་རེད། གཞུང་ལ་ངོ་སྤྲོད་བྱས་ནས་དེ་འདྲ་གི་ཐབས་ཤེས་བརྒྱུད་ནས་ཨ་ནི་ད་ལས་ཀ་ཅིག་དཔོན་གནས་རག་ཡ་གི་ཐབས་ཤེས་འཐེན་གི་ཡོད་རེད། རྒྱ་ནག་གི་ད་མང་ཚོགས་རྩོམ་རིག་གི་སྐད་གྲགས་ཅན། ད་བོད་རིགས་ཀྱི་སྙན་ཐོ་ཟེར་ན་འདྲ། བོད་རིགས་ཀྱི་ལོ་རྒྱུས་བཀོད་པ་ཟེར་ཡ་དེ་འདྲ་དང་། ད་ག་ནང་བཞིན། ལོ་20འི་ནང་གི་མཐོང་ཐོས་ངོ་མཚར་ཅན་ཟེར་ཡ་ལ་སོགས་པ་དེ་འདྲ་གི་དེབ་མང་པོའི་ནང་ལོགས་ན་ནི་ད། ད་ལྟ་གི་མན་ཇུ་གི་དཔོན་རིགས་དེ་ཚོ་སྒུག་ཐོ་ནང་ཡོད་ཡ་གི་མི་དེ་ཚོ་གི་ད་དཔོན་གནས་དེ་ལེན་ཐབས་ལ་ག་རེ་བྱས་ཡོད་ན་ག་འདྲ་བྱས་ཡོད་ན་དེ་གནས་ཚུལ་མང་པོ་ཅིག་བྲིས་ཡོད་རེད། དེ་ཡིན་པའི་ཆ་ནས། ང་ཚོ་གི་ཕྱིའི་རྣམ་པ་རང་ནས་ཚོད་དཔག་བྱེད་ཡ་བྱེད་རུང་། བོ་དོང་ཨན་པན་ཅིན་ཝུན་གྱིས་ཨ་ནི་ཞེན་འོག་གི་ཞན་ཀྲི་དེ་ཚོ་གི་དངུལ་བླངས་ནས་ཨ་ནི་ད་ལྟ་གི་ཐེན་ཞིག་ལི་ཟེར་དེ་གི་དངུལ་ལྐོག་ཟ་བྱས། ཨ་ནི་དེ་ནས་ད་ཁོ་རང་ལ་རྦད་དེ་བྱས་རྗེས་ཡོད་ཡ། ཁོ་རང་རྦད་དེ་མི་ག་རེ་ཟེར་དགོས་རེད། ནུས་པ་ཅན་ཡིན་པ་དེ་འདྲ་གི་སྒྲུང་དེ་འདྲ་རྫུན་བཟོ་བྱས་ཡ་རེད། དེ་མ་ཚད་ད་ལྟ་ཐེན་ཞིག་ལི་ཟེར་ཡ་འདི་ཡང་ཁོ་རང་རྦད་དེ་ལྐོག་ཟ་རུལ་སུངས་བྱེད་མཁན་གྱི་དེ་འདྲ་གི་སྐད་གྲགས་ཅན་ཅིག་ཡིན་པས། སྐབས་དེ་ལ་མི་གི་ཐེར་འདོན་བྱེད་རྒྱུ་གི་དེ་འདྲ་གི་ལོ་རྒྱུས་ཡོད་རེད། ཁོ་རང་གི་སྒང་ལ་བསྡད་མཁན་གྱི་དཔོན་རིགས་དེ་ཚོ། ཨ་ནི། ཁོ་རང་གིས་ལྐོག་ཟ་བྱེད་རྒྱུ་དེ་ཚོ་ཐེར་འདོན་མ་བྱེད་ཡ་ཆེད་དུ་ཁོ་རང་གི་གོང་ལ་ཡོད་པའི་དཔོན་རིགས་དེ་ཚོ་ལ་དངུལ་མང་པོ་བརྫངས་ནས། ཨ་ནི་དེ་འདྲ་བྱས་ནས་ཁོ་ཉོ་ཐབས་བྱེད་ཀྱི་ཡོད་རེད། ཨ་ནི་དེ་མ་ཚད་ཁོ་རང་གིས་ད་དཔོན་རིགས་གཅིག་ལ་རྦད་དེ་དེ་འདྲ་གི་ལྐོག་ཟ་རུལ་སུངས་དངུལ་སྤྲད་ནས་དེ་འདྲ་ཉོ་ཡ་དང་དེ་འདྲ་གི་ཁོ་རང་གི་ཉེས་པ་དེ་སྐྱོན་འཛུགས་མ་བྱེད་ཡ་ཆེད་དུ། སོ་སོ་གི་གྲོགས་པོ། གཡོ་སྒྱུ་ཁོ་ནས་སོ་སོ་གི་གྲོགས་པོ་དེ་འདྲ་ཡང་ཕར་བཙོང་ཡ་གི་དེ་འདྲ་གི་ཐབས་ཤེས་བྱས་ཡོད་རེད། མཐའ་མཇུག་རྦད་དེ་གྲོགས་པོ་དེ་ཚོ་རྦད་དེ་འུ་ཐུག་ནས་སྲོག་ཤོར་དགོས་ཡ་དེ་འདྲ་གི་གནས་སྟངས་ཡང་བཟོས་ཡོད་རེད། དེའི་སྐོར་དེ་ཨ་ནི་མི་སེར་རྒྱལ་ཁབ་ཁུལ་གྱི་ཨ་ནི་ཡིག་ཚང་དེ་ཚོ་ནང་མང་པོ་ཡོད་རེད། ད་དཔེར་ན། གཤམ་ན་ཨ་ནི་རིགས་གསུམ་ཡོད་རེད་ཟེར། དེ་ཚོ་གི་ནང་གི་རིགས་དང་པོ་དང་གཉིས་པ་དེ་ཚོ་ཨ་ནི་རྒྱ་ནག་དམར་ཤོག་གི་ཡང་བསྐྱར་པར་སྐྲུན་བྱེད་རྒྱུ་དེ་འདྲ་གི་དེབ་རེད་ཟེར། དཔེར་ན་ད་འདི་ན་དེབ་མ་འདྲ་དེ་འདྲ་འདུག 大清见闻录 ཟེར་ཡ། དེ་དང་། ད་དེ་ནང་ཆིན་ཆེན་པོའི་མཐོང་ཐོས། མི་སྣ་སྐད་གྲགས་ཅན་གྱི་ད་ལོ་རྒྱུས་ཟེར་ན་འདྲ། དོན་རྐྱེན་ཟེར་ན་འདྲ། དེ་ཚོ་རེད། དེ་འདྲ་གི་དེབ་ཅིག་འདུག་དེ་ཁྲུང་ཀྲུའུ་ནས། ཁྲུང་ཀྲུའུ་གནའ་དཔེ་པར་སྐྲུན་ཁང་གིས་2000ལོ་ཟླ་བ་3པ་པར་སྐྲུན་བྱེད་རྒྱུ་དེ་རེད། དེ་གི་ཤོག་གྲངས་569ནས་570ནང་ལོགས་ན་ཡོད་རེད། དེ་ག་ནང་བཞིན་ད་ལྟ་ཀོ་ཙི་ཡུན་ཟེར་ཁོ་རང་ཚོ་གི་དང་ཨ་ནི་ད་ལྟ་ཁོ་རང་ཚོ་གི་ད་ཅིག་རྩོམ་སྒྲིག་བྱེད་རྒྱུ་དེབ་ཅིག་འདུག 通灵小志续志补志 ཟེར་ཡ་དེ་རེད། ད་དེབ་དེ་ཚོ་དཔེར་ན་པེ་ཅིན་ནས་ཤར་ཕྱོགས་པར་སྐྲུན་ཁང་གིས་པར་སྐྲུན་བྱས། 2010གི་ལོའི་པར། 2010ཟླ་བ་4པའི་པར་སྐྲུན་བྱེད་རྒྱུ། ཤོག་ངོས་267ནང་ན་འདུག་ཟེར། ད་ལྟ་ཅིན་ལིང་ཅི་གིས་བྲིས་རྒྱུ་གི 金氏人物志། ད་ཉེ་རབས་གི་མི་སྣའི་ལོ་རྒྱུས་ཟེར་ཡ་དེ་འདྲ་གི་དེབ་ཅིག་འདུག་དེབ་དེ་ཉེ་རབས་རྒྱ་ནག་ལོ་རྒྱུས་རྒྱུ་ཆ་དཔེ་ཚོགས་ཟེར་ཡ་དེ་ནང་དེ་གི་འདོན་ཐེངས་དེ་གི་དེབ་68ནང་ན་ཡང་བཀོད་ཡོད། བྲིས་ཡོད་རེད། ཧྲེན་ཡུན་ལུང་གིས་གཙོ་སྒྲིག་བྱེད་རྒྱུ་ཐའེ་ཝན་ཝང་ཧའེ་པར་སྐྲུན་ཁང་གིས་པར་སྐྲུན་བྱས་ནས་ཨ་ནི་ཤོག་གྲངས་263ནང་ལོགས་ན་འདུག་ད་གང་ལྟར་ཀྱང་དེ་ཚོའི་ནང་ལོགས་ལ་ཨ་ནི་ད་ལྟ་རྒྱ་ནག་རྒྱལ་ཡོངས་ཀྱི་ད་མི་སྣ་གལ་ཆེན་ཟེར་ན་འདྲ། ད་ལོ་རྒྱུས་སྟེང་གི་མི་སྣ་དེ་ཚོ་གི་སྐོར་དེ་མང་པོ་བྲིས་ཡོད་རེད། དེ་འདི་སྒང་ལ་དེབ་དེ་ཚོ་གི་ཅིག་རྒྱུ་མཚན་མེད་པའི་སྒོ་ནས་ཨ་ནི་ད་ལྟ་ཤིའུ་ཐན་ལི་ཟེར་ཡ་དེ་ལ་ནག་པོ་བཟོ་ཡ་དང་དེ་ལ་ཆེ་ཚུལ་བཟོ་ཡ་དེ་འདྲ་གི་རྒྱུ་མཚན་ཡོད་པ་མ་རེད། གཞན་ཡང་ད་ལྟ་ཐན་ཤི་ལི་ཟེར་ཡ་འདི་ ད་ལྟ་ལི་ཧུང་ཀྲང་གི་སྙན་ཞུ་ནང་ལ་ཡང་ཡ་སྦྱོང་བ་ངོ་སྤྲོད་བྱེད་རྒྱུ་དེ་འདྲ་ཐོན་འདུག་ཟེར། དེ་ནས་ཝང་ཞང་ཆི་日记ཟེར་ཡ། ད་ལྟ་ཝང་ཞང་ཆི་ཟེར་ཡ་དེ་གི་ཉིན་ཐོ་ཟེར་ཡ་དེའི་ནང་ལོགས་ནས་བྲིས་ཡ་ལ། ད་ལྟ་ཐན་ཞུ་ལི་ཟེར་ཡ་འདི་གིས་ལི་ཧུང་ཀྲང་ལ་ཨ་ནི་དེ་ཅིག་བུད་མེད་ཞིག་ཡར་ཕུལ་ཡོད་ཡ་ཡང་བྲིས་ཡོད་རེད། ད་ཆི་ལ་དེ་གང་ལ་དངོས་གནས་བཤད་ན་ད་ཁོ་སྐྱེ་དམན་ངོ་མ་མ་ཡིན་པའི་ད་ཟུར་བསྟན་དེ་འདྲ་ཟེར་དགོས་མ་རེད། ད་ཟུར་བསྟན་དེ་འདྲ་ཡར་ཕུལ་རྒྱུ་ཡང་བྲིས་ཡོད་རེད། ད་ལྟ་ཝང་ཞང་ཆི་ཟེར་ཡ་འདི་ད་ཆིན་རྒྱལ་རབས་ཀྱི་མཇུག་ཙམ་གྱི་སྐབས་ཀྱི་མཁས་པ་ཅིག་རེད། ཨ་ནི་དེ་མ་ཚད་ཁོ་སློབ་གསོ་པ་ཅིག་ཡང་རེད། དེའི་སྐོར་དེ་རྒྱ་ནག་གི་པའེ་ཏུའུ་ནང་ལ་མང་པོ་ངོ་སྤྲོད་བྱས་འདུག་ཟེར་ཏེ། དེ་འདི་གང་ལ་ད། ཨ་ནི་ད་ཉོག་རོང་དམག་འཁྲུག་འདི་གིས་ཨ་ནི་སི་ཁྲོན་སྲིད་གཞུང་དང་ཨ་ནི་དེའི་རྗེས་ཀྱི་ཨ་ནི་ཉོག་རོང་དབང་སྒྱུར་གྱི་དངོས་ཡོད་གནས་ཚུལ་དེ་ཚོ་དང་འབྲེལ་བ་ཆགས་ཡོད་རེད། གལ་ཏེ་ཁྱོད་རང་གིས་དངོས་གནས་དམག་རྒྱག་ཡའི་དབང་དུ་བསྡུ་ཡ་དེ་འདྲ་ཡིན་ན། ད་དཔེར་ན་རྗེས་ཕྱོགས་ནས་ཁྲལ་བསྡུ་ཡ་ལ་སོགས་པ་བྱེད་དགོས་པ་རེད། དེ་འདྲ་གི་སྐྱག་རྫུན་ལབ་པ་ཡིན་ན། ཨ་ནི་ཁོ་རང་ཚོ་སྔ་རྗེས་སུ་ཨ་ནི་མི་གི་ཐེར་འདོན་བྱེད་ཀྱི་རེད། ད་ཡིན་ན་ཡང་ཆིན་ཝུན་གྱིས་ད་ལྟ་ཁོ་རང་གིས་ད་ལྟ་འདི་འདྲ་གི་སྐྱག་རྫུན་ལབ་ཐུབ་ཀྱི་ཡོད་རེད། འདི་འདྲ་གི་ཁུངས་མེད་ལུང་མེད་ཀྱི་ཨ་ནི་འདི་འདྲ་གི་སྐྱག་རྫུན་བྱས་ནས་ཨ་ནི་སྙན་ཞུ་ཕུལ་ནས་མན་ཇུ་སྲིད་གཞུང་ལ་དེ་འདྲ་ཕུལ་གྱི་ཡོད་རེད། ཨ་ནི་སྙན་ཞུ་ནང་ལ་སོ་སོ་དང་སོ་སོ་གི་ཞབས་གྲས་དེ་ཚོ་ད་བོད་ཀྱི་ས་ཁུལ་ལ་སྟོབས་ཤུགས་ཡོད་ཡ་དབང་ཤུགས་ཡོད་ཡ་དེ་འདྲ་གོ་གི་ཡོད་རེད། དོན་དངོས་སུ་མན་ཇུ་སྲིད་གཞུང་གིས་ཁོ་རང་གི་ད་ལུང་འདྲེན་པ་དེ་ཁོ་རང་གི་ངོ་མ་ཕུལ་རྒྱུ་གི་དཔེར་ན་ད་ལུང་འདྲེན་བཞི་ཚེག་ལྔ་བཞི་ཚེག་དྲུག་ལ་སོགས་པ་གི་བརྗོད་བྱ་ལ་བལྟས་ན་ཨ་ནི་ད་ལྟ་ཝུན་ཅིན་གྱིས་སྐྱག་རྫུན་ལབ་གི་ཡོད་ཡ་ཚོར་གི་རེད། ཡིན་ན་ཡང་མན་ཇུ་སྲིད་གཞུང་གིས་སྐྱག་རྫུན་ལབ་ཡ་དེའི་ཆེད་དུ་ཉེས་ཆད་བཏང་ཡ་དང་ཡང་ན་དེ་ལ་དགག་པ་རྒྱག་ཡ་དེ་འདྲ་ཤེས་ཡོད་མ་རེད། ཐ་ན་དེ་གསལ་བོ་བཟོ་དགོས་ཡ་དང་གསལ་འདོན་བྱེད་དགོས་ཡ་དེ་འདྲ་ཅིག་ཡ་ཤེས་ཡོད་མ་རེད། ཨ་ནི་ཆིན་ཝུན་གྱིས་ཨ་ནི་བདེ་བླག་ངང་ཁོ་རང་གི་ད་ལྟ་གི་བོད་སྡོད་ཨམ་བན་གྱི་ལས་འགན་དེ་ཨ་ནི་བདེ་བླག་ངང་གྲུབ་པ་རེད། གལ་ཏེ་ཨ་ནི་དེ་ཡིན་པའི་ཆ་ནས་ད་གལ་ཏེ་ཨ་ནི་ཆིན་ཝུན་ཁོ་རང་གི་སྙན་ཞུ་གཅིག་པུ་ལ་ལྟ་ཡ་ཡིན་ན་ཡང་ན་དེའི་ལུང་འདྲེན་བྱེད་ཡ་ན། ཨ་ནི་གཙོ་ཀློག་པ་པོ་དེ་ཚོ་ལ་ཨ་ནི་གོ་ལོག་འགྲོ་གོ་ལོག་ཐེབས་ཀྱི་རེད་ཟེར། རྒྱུ་མཚན་ག་རེ་ན་མན་ཇུ་སྲིད་གཞུང་དང་མན་ཇུ་དཔོན་རིགས་དེ་ཚོ་ལ་ཨ་ནི་སི་ཁྲོན་གྱི་ཉེ་འཁྲིས་ན་ཡོད་ཡ་བོད་ཀྱི་ས་ཁུལ་དེ་ཚོ་ལ་དབང་ཤུགས་ཡོད་ཡ་ཅིག་དབང་ཆ་ཡོད་ཡ་དེ་འདྲ་གི་གོ་ལོག་ཐེབས་ཀྱི་རེད་ཟེར། ཨ་ནི་དེ་འདྲ་གོ་ལོག་ཐེབས་ཡ་ཉེན་ཁ་ཡོད་རེད། ཁོ་རང་གི་སྙན་ཞུ་གཅིག་པུ་ལུང་འདྲེན་བྱས་དེ་གཅིག་པུ་བཏང་ཡིན་ན། ཐ་ན་སི་ཁྲོན་གྱི་ནང་ལོགས་ཀྱི་དབང་ཤུགས་ཟེར་ཡ་དེ་ཡང་དེ་འདྲ་གི་རྫུན་མ་ཡིན་ན། ད་བོད་སྡོད་ཨམ་བན་དང་བོད་སྡོད་ཨམ་བན་བོད་སྡོད་བློན་ཆེན་གྱིས་བོད་གཞུང་གི་ཁྱབ་ཁོངས་གི་ཨ་ནི་སྟོབས་ཤུགས་དབང་ཤུགས་ཡོད་ཚད་དཔེར་ན་ད་བོད་ཀྱི་ཆབ་སྲིད་དང་དམག་དོན་དེ་ཚོ་དབང་ཤུགས་ཡོད་ཟེར་ཡ་དེ་ལ་ཨ་ནི་ཡིད་ཆེས་ག་ཚད་ཅིག་བྱེད་ཆོག་གི་རེད་ཟེར། ད་དེ་དྲི་བ་རེད། རྒྱུ་མཚན་ག་རེ་ཟེར་ན་དེ་ལ་ཁུངས་གཏུགས་དང་དེའི་ཁུངས་གཏུགས་བྱེད་མཁན་དང་དེའི་ཞིབ་འཇུག་བྱེད་མཁན། ཡང་ན་སྐྱག་རྫུན་དེ་ཐེར་འདོན་བྱེད་ཡ་གི་སྒྲིག་འཛུགས་དེ་འདྲ་ཡོད་པ་མ་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་བོད་སྡོད་ཨམ་བན་ཡང་ན་བོད་སྡོད་བློན་ཆེན་རིམ་བྱུང་གི་ཨ་ནི་གང་འདོད་དེ་ཨ་ནི་སྐྱག་རྫུན་བཟོས་ནས་འུད་ཤོབ་རྒྱག་གི་ཡོད་རེད། གང་ལྟར་ཀྱང་ཨ་ནི་མན་ཇུ་སྲིད་གཞུང་ཡ་དགོས་ཡ་དེ་ཡང་ཁོ་རང་ཚོ་མན་ཇུ་སྲིད་གཞུང་ལ་དགོས་འདོད་པ་དེ་ཡང་འདི་ལྟ་བུའི་ཨ་ནི་སྐྱག་རྫུན་དང་། དེའི་གི་སྐྱག་རྫུན་དེའི་གི་ཨ་ནི་མན་ཇུ་སྲིད་གཞུང་གི་ ཨ་ཁེ་འུ་གི་ངོ་སོ་དེ་སོང་ཡ་དེ་ཨ་ནི་མན་ཇུ་སྲིད་གཞུང་ལ་རྒྱལ་བློན་ཚང་མ་ལ་དགོས་ཀྱི་ཡོད་རེད་ཟེར་དེ་རེད། ལགས་སོ། དེ་ནས་ད་འདི་ཡེ་ཤུ་རེད། དེ་ནས་ད་ལུང་འདྲེན་ད་ལྟ་བོ་དོ་ཨམ་བན་ཆིན་ཝུན་གྱི་སྙན་ཞུ་ཕུལ་རྒྱུ་ནང་ནས་ལུང་འདྲེན་6.1་དང་6.6་ཚེག་3་བར་དུ་ངོ་སྤྲོད་བྱས་ཡ་རེད་ཟེར། ད་ལུང་འདྲེན་6.1་དེ་ཡོང་ཁུངས་དེ་ཅིན་ཝུན་གྱི་སྙན་ཞུ་དེ་རེད། དེ་ལས་དེའི་ནང་ལོགས་ནས་ཨ་ནི་ད་ལྟ་ད་དཔོན་རིགས་ཁ་ཤས་ཅིག་ལ་འདི་གཟེངས་རྟགས་སྤྲད་དགོས་ཡ་ལིང་རེད་ཤག་ད་ཐོན་དེ་ཡིག་ཆ་དེ་ཡོང་ཁུངས་དེ་ཨ་ནི་ཆིན་དུས་སྐབས་ཀྱི་ཨ་ནི་བོད་དོན་སྙན་ཞུ་ཟེར་ཡ་གི་སྟོད་ཆ་ནང་ལ་ཤོག་གྲངས་337་ནང་ལ། གོང་མ་ཐུང་ཀྲི་ཁྲི་ལོ་བཞི་པ་ཟླ་བ་9་པའི་ཚེས་1་ཉིན། ཨ་ནི་ད་ངས་ད་ལྟ་ངག་རྒྱུན་གི་ལ་ལི་གི་ཕོགས་དཔོན་སྒུག་ཐོ་ནང་ན་ཡོད་མཁན་ཀྲི་ཤན་ཐེན་ཞིག་ལི། ད་ཁོ་རང་དཔེ་དེ་ལི་ཐང་བརྒྱུད་ནས་སོང་བ་རེད། དེ་ནས་ཨ་ནི་བོད་དམག་གིས་ཨ་ནི་ད་ལྟ་ཉག་རོང་ལ་ཕར་ཕེབས་སྒོ་བྱས་ནས་ཉག་རོང་གི་ནང་ལ་སླེབས་ཚར་ཙང་། སླེབས་ཚར་བསྡད་ཡོད་པ་དང་། ཨ་ནི་སྐབས་དེ་ལ་ཞེ་དྲག་གི་ཛ་དྲག་ཡིན་པའི་སྐབས་སུ། ད་དཔེ་དེ། ག་རེ་ཟེར། ཕྱིར་འཐེན་བྱེད་ཡ་དཔེ་དཀའ་ལས་ཁག་པོ་བྱུང་བའི་སྐབས་དེ་ལ་ཨ་ནི་ད་ངས་སྐུ་གཡོག་ངས། ད་ལྟ་ཨ་ནི་དཔོན་རིགས་ཡར་མངགས་ནས་ཨ་ནི་ད་ལྟ་ཏོའུ་ཝུ་ཟེར་ཡ་ས་ཆ་དེ་ཚོ་ནས་ཨ་ནི་བོད་དམག་ལ་ཕར་ད་འཐེན་ཡ་ཟེར་ན་སྤྱིར་བཏང་བྱས་ན་མར་དྲག་གནོན་བྱེད་ཡ་དོན་དུ་བོད་དམག་དྲག་གནོན་བྱེད་ཡིན་ཟེར། དེ་འདྲ་བྱས་པའི་སྐབས། ད་དེ་འདྲ་གི་ཛ་དྲག་གི་དུས་སྐབས་སུ་ཨ་ནི་ང་རང་ད་དུས་ཚོད་ལྟར་ཨ་ནི་ཡང་འབྱོར་མ་ཐུབ་པ་རེད་ཟེར་དེ་འདྲ་ཅིག་བྲིས་འདུག་ད་6.2་པ་དེ་ཡོང་ཁུངས་ཁོང་དང་གཅིག་པ་རེད། ཅིན་ཝུན་གྱི་སྙན་ཞུ་རེད། དེའི་ནང་ནས་ད་ཐེན་ཞིག་ལི་དང་ལི་ཙན་ཡོན་དང་ཐུང་ཤིང་ཁི་དང་ཝང་ཧུ་ཁྲིན་ཟེར་ཡ་དེ་ཚོ་ལ་ཨ་ནི་ད་བྱས་རྗེས་ཡོད་ཡ་སྐོར་སྙན་ཞུ་ཕུལ་རྒྱུ་དེ་རེད་ཤག་ཡིག་ཆ་ཡོང་ས་དེ་ཆིན་རྒྱལ་རབས་སྐོར་གྱི་བོད་དོན་སྙན་ཞུ་སྟོད་ཆ་ཤོག་གྲངས་357་ནང་། གོང་མ་ཐུང་ཀྲི་ཁྲི་ལོ་ལྔ་པ་ཟླ་བ་4་པའི་ཚེས་26་ཉིན། ད་ད་རེས་ཀྱི་བོད་དམག་གི་ཚར་གཅོད་ཉག་རོང་ཚར་གཅོད་བྱེད་ཡ་དེ་ལ་ནི་བརྟག་དཔྱད་བྱེད་ཡ་ཡིན། ཨ་ནི་གཙོ་བོ་དེ་ད་ང་ཚོ་གི་ད་ཐེན་ཞིག་ལི་ལ་སོགས་པ་གི་ད་མི་སྣ་འདི་ཚོ་གི་ཨ་ནི་བཀོད་འདོམས་ཐབས་ཇུས་ཡག་པ་དང་དེ་འདྲ་བརྟེན་ནས་ཨ་ནི་བྱུང་རྒྱུ་རེད། ད་ལྟ་ཕོགས་དཔོན་ཐེན་ཞིག་ལི་ཟེར་ཡ་དེ་དཔེ་དེ་ད་བློ་རིག་བཀྲ་བ། ཨ་ནི་བརྟན་པོ་ཡིན་པ། ཉམས་མྱོང་ཡོད་པ་དེ་འདྲ་ཡིན་པའི་ཆ་ནས་ཨ་ནི་ད་བཙན་རྫོང་མང་པོ་གཏོར་བ་རེད། དེ་མ་ཚད་ཨ་ནི་ད་ལྟ་ངོ་ལོག་པ་གི་བུ་དོན་ལྡན་མགོན་པོ། ན་ད་དོན་ལྡན་མགོན་པོ་བྲིས་འདུག་དོན་ལྡན་མགོན་པོ་ཡིན་ཡང་འདྲ་བོ་ཅིག་རེད་ཤག་ད་འདི་མིང་འདི་བོད་ཡིག་ནང་ཏག་ཏག་ཤེས་མི་འདུག་ཕལ་ཆེར་དོན་ལྡན་མགོན་པོ་འདྲ་བོ་ཅིག་རེད་ཤག་དེ་སོང་བ་རེད། དེ་ནས་མུ་མཐུད་དེ་ཨ་ནི་དཔེ་དེ་ད་བཙན་རྫོང་དེ་ཚོ་གཏོར་ནས་ཨ་ནི་མི་དང་པོ་ཨ་ནི་དེའི་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། མེ་རྫས་བཞག་ནས་ཨ་ནི་དེ་འདྲ་བྱས་རེད། ཨ་ནི་ཁོ་རང་གི་གཟུགས་པོ་སྒང་ལ་མེ་མདའ་ཁ་ཤས་ཕོག་ཡོད་རེད་དེ། ཨ་ནི་ཁོ་རང་དཔེ་དེ་དེ་ཚོ་ལ་མ་འཛེམས་ནས་ཕར་ད་འཛིངས་ནས་ཨ་ནི་ད་དགྲ་བོ་མང་པོ་བསད་རེད། ཨ་ནི་ཁོ་ལ་བྱས་རྗེས་ཆེན་པོ་རེད། ཨ་ནི་ཁོ་རང་དཔེ་དེ་ནུས་ཤུགས་ཐོན་མཁན་གྱི་མི་སྣ་གཅིག་རེད་ཟེར་དེ་འདྲ་བྲིས་ཡོད་རེད། ད་དེ་བྱས་རྗེས་ལེན་དགོས་རེད། ཡིན་པའི་ཆ་ནས་ད་མཆན་གཅིག་བཀོད་འདུག་ད་འདིའི་གི་བྱས་རྗེས་ལེན་གི་ཡོད་ཡ་དེ་གསལ་བོ་རེད། བྱས་རྗེས་སྐོར་དེ་བྲིས་རྒྱུ་དེ་ཞེ་གི་ལྟ་རྒྱུ་ཡོད་གི་ཟེར་གོ། དེ་ནས་ད་ལུང་འདྲེན་ཚིག་6.3། ཡོང་ཁུངས་དེ་གཅིག་པ་རེད་ཤག་ཆིན་ཝུན་གྱི་སྙན་ཞུ་རེད་ཤག་ཁོ་རང་གིས་བཤད་ཡ་ལ། ཉག་རོང་དོན་རྐྱེན་གྱི་ནང་སྐོར་ཨ་ནི་ཡ་སྙན་ཞུ་ཕུལ་ནས། ད་ལྟ་ཁྲིན་ཐིན་ཅི་ལ་སོགས་པ་ཨ་ནི་སྐོར་ཨ་ནི་སྙན་ཞུ་ཟེར་ཆོག་གི། ད་འདི་ཡོང་ས་དེ་ཆིན་རྒྱལ་རབས་སྐོར་གྱི་བོད་དོན་སྙན་ཞུ་སྟོད་ཆ་ཤོག་གྲངས་370་ནས་371་བར། ད་འདི་ན་ག་རེ་བྲིས་འདུག་ན། མཐོ་འབྲིང་ཁྲིད་ལོ་ལྔ་པ་ཟླ་བ་12པའི་ཚེས་8ཉིན། ད་ངས་བརྟག་དཔྱད་བྱས་པ་ལྟར་ན་ལི་ཐེན་ཞུ་གིས་ཨ་ནི་དམག་ཁྲིད་ནས་དཔེ་དེ་དམག་བཀོད་འདོམས་བྱས་ནས་ད་ཇག་ཚང་ནང་ང་སོང་བ་རེད། ཨ་ནི་དེ་དཔེ་ཁོ་རང་དངོས་སུ་ད་དཔེ་དེ་ཉེན་ཁ་ར་མ་འཛེམས་ནས་དེ་འདྲ་བྱས་ནས་ཨ་ནི་འཛིན་ཡ་དང་བསད་ཡ་དེ་འདྲ་མང་པོ་བྱས་ནས་ཨ་ནི་ཁོ་བྱས་རྗེས་ཆེན་པོ་རེད། ཁོ་རང་གི་བྱས་རྗེས་དེ་དོན་དངོས་ཀྱི་བྱས་རྗེས་དཔེ་དེ་ཆེན་པོ་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་ཡར་སྙན་ཞུ་ཕུལ་ཡ་ལ་གོང་མས་བཀའ་བཏང་ནས་通知 ད་ལྟ་གོ་གནས་དེ་བེད་སྤྱོད་བྱེད་ཡ་དང་ཨ་ནི་ཁོ་སྒུག་ཐོ་གི 知县 ལི་ཐེན་ཞུ་ཟེར་ཡ་འདི་通知 ལ་ཨ་ནི་གནོན་ཡ་དང་ཨ་ནི་དེ་ནས་知府 གི་གོ་གནས་ཐོག་ནས་བེད་སྤྱོད་བྱེད་ཡ། དེ་ནས་ཨ་ནི་ད་ཁོ་རང་གི་ཏོག་དེ་བརྗེ་པོ་རྒྱག་དགོས་ཡ་ལ་སོགས་པ་ད་གང་ལྟར་སྙན་ཞུ་ཕུལ། 通知 ཟེར་ཡ་དེ་ད་通知 ཟེར་ཚིག་དེ་通知 ཟེར་ཡ་དེ་གོ་གནས་ཅིག་རེད་དཔོན་རིགས་ཀྱི། འོ་ད་དེ་སྙན་ཞུ་ཁོ་རང་གི་སྙན་ཞུ་བརྗོད་བྱ་དེ་འདྲ་རེད། དེ་འདི་གང་ལ་ད་དེ་ཡེ་ཤུ་དེ་གོང་ལ་འགྲོ་ཚར་རེད། ད་དེ་ནས་ལུང་འདྲེན་དེ་མར་ངོ་སྤྲོད་བྱས། དེ་འདི་གང་ལ་ད་ད་རེས། དེ་གི་འདིའི་བར་དུ་ང་ཚོ་ངོ་སྤྲོད་བྱེད་ཡ་དེ་ད་ཚར་རེད། ལེའུ་འདི་ཚར་རེད། ད་ལེའུ་འདིའི་ནང་ལོགས་ནས་ང་ཚོ་ངོ་སྤྲོད་བྱེད་ཡ་དེ་གཙོ་བོ་དེ་ད་ཉོག་རོང་དམག་འཁྲུག་བྱས། ཉོག་རོང་དམག་འཁྲུག་ནང་ལོགས་ནས་ད་ཉོག་རོང་ལ་དམག་འཁྲུག་རབ་དང་རིམ་པ་བྱུང་རྒྱུའི་ནང་ལོགས་ནས་ད་通知 སྐབས་དང་ཨ་ནི་ད་དམག་འཁྲུག་གསུམ་གྱི་ནང་ལོགས་ནས་ད་གཉིས་པ་དེ་ངོ་སྤྲོད་བྱས་ཚར་རེད། ད་གསུམ་པ་དེ་བདུན་ཕྲག་རྗེས་མ་ནང་ངོ་སྤྲོད་བྱས་རེད་ཤག་འོ་ཡ་ད་ཡིན། ད་དེ་རིང་ངོ་སྤྲོད་འདི་མཚམས་བཞག་ཨ་ནི་བདུན་ཕྲག་རྗེས་མ་ནང་ང་ཚོ་མུ་མཐུད་དུ་ངོ་སྤྲོད་བྱེད། དེ་ད་ཉོག་རོང་གི་དམག་འཁྲུག་དེ་ངོ་སྤྲོད་བྱས་ཚར་རེད། དེ་ནས་ད་ང་ཚོ་ངོ་སྤྲོད་བྱེད་ཡ་དེ་བདུན་ཕྲག་རྗེས་མ་ནང་ངོ་སྤྲོད་བྱེད་ཡ་དེ་ཨ་ནི་གོ་རོ་དམག་འཁྲུག་གི་སྐོར་ཡིན། ལགས་སོ། ད་ད་རེས་དུས་ཚོད་དེའི་ཚེ་མང་སོང་ད་དགོངས་འགལ་མེད་པ་བྱེད། དེའི་ཚེ་མང་སོང་ད་དགོངས་འགལ་མེད་པ་བྱེད། དེའི་ཚེ་མང་སོང་ད་དགོངས་འགལ་མེད་པ་བྱེད། དེའི་ཚེ་མང་སོང་ད།